ལྟར་མཆོད་པར་བརྗོད་པ། ད་ག་ནང་བཞིན་ཡུལ་གོང་མ་རྣམས་ལ་སྐྱབས་སུ་འགྲོ་བ་སྔོན་དུ་སོང་ནས། ཨ་ནི་དེ་རིང་སྐབས་སུ་བབ་པ་དངོས་གཞི་གི་དོན་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་བོད་ཀྱི་སྲོལ་རྒྱུན་ཨ་ནི་སྨན་དང་རྩིས་རིག་པའི་གི་སྨན་རྩིས་རིག་པའི་སྐོར་ལ་ཡང་སྤྱིའི་གི་རྨང་གཞིའི་ཤེས་བྱའི་གི་ངོ་སྤྲོད་དང་། ཨ་ནི་ད་སྨན་རྩིས་མཐོ་སློབ་ཁང་ལ་ཡང་འཛུལ་ཞུགས་བྱེད་སྟངས་ཀྱི་སྐོར་ལ་ཨ་ནི་མར་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡིན་དུས་ཙམ་པ་ལ་ཁ་སང་ནས་ང་ཚོ་གི་སློབ་གྲྭ་ཁག་ཁ་ཤས་ཅིག་འདུག་སེ་བྱས་ནས་སྨན་རྩིས་ཀྱི་ངོ་སྤྲོད་འདུག་སེ་ཞུས་བསྡད་པ་རེད། ད་ནང་བཞིན་གྱི་ད་ང་ཚོ་དེ་ཤེས་རབ་དགའ་ཚལ་གླིང་ལ་ཁ་སང་ང་ཚོས་འབྲེལ་བ་བྱས་ནས་འདི་འདྲའི་གི་ངོ་སྤྲོད་བཟོ་ཡས་ཀྱི་ལས་གཞི་གཅིག་སྨན་རྩིས་མཐོ་སློབ་ཁང་ནས་སྤེལ་ཡོད་རེད། སྨན་རྩིས་མཐོ་སློབ་ཁང་ནས་ལས་གཞི་དེ་སྤེལ་བ་ནང་བཞིན་གྱི་ཨ་ནི་ཤེས་རབ་དགའ་ཚལ་གླིང་གི་ཨ་ནི་དབུ་བཞུགས་ཀྱི་དགེ་རྒན་རྣམ་པས་ཀྱིས་ཨ་ནི་དགའ་ཞིང་སྤྲོ་བཞིན་ང་ཚོ་དེ་གཏམ་བཤད་ལ་ཨ་ནི་ཡོང་ཡ་ལ་ཡ་ཁས་ལེན་གནང་པ་དེ་ལ་དམིགས་བསལ་གྱི་ངས་དེ་རིང་སྔོན་ལ་གཏམ་བཤད་དངོས་གཞི་མ་ཞུས་སྔོན་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་འདི་ཚོགས་ཁང་འདི་ནང་ཆེད་དུ་གནང་བསྡད་པའི་གི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དོན་གཉེར་ཅན་གྱི་ཨ་ནི་བློ་གསར་བུ་བ་ཞུས་ནས་མི་འདུག་གང་ལྟར་རིག་པ་འདི་ལ་དོན་གཉེར་གནང་མཁན་གྱི་ཨ་ནི་སློབ་མ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྩ་བའི་གི་ང་ཚོ་གི་ཁ་སང་འཆར་གཞི་ནང་ལ་ངོ་སྤྲོད་ཞུ་ཡས་དེ་གཙོ་བོ་དེ་ཡིན། བོད་ཀྱི་སྲོལ་རྒྱུན་རྩིས་རིག་གི་སྐོར་ལ་ངོ་སྤྲོད་གཙོ་བོ་བྱས་གྲབས་ཅིག་འདུག་ཟིན། ག་རེ་བྱས་ནས་ཞུས་པ་ཡིན་ན། ད་སྨན་རྩིས་མཐོ་སློབ་ཁང་ད་ད་ལོ་ནས་བྱས་ནས་ལོ་རྗེས་མ་ནས་བྱས་ནས་སྨན་རྩིས་མཐོ་སློབ་ཁང་གི་སྨན་གྱི་སློབ་མ་དང་རྩིས་ཀྱི་སློབ་མ་གསར་བསྡུ་གནང་གི་ཡོད་རེད། ཨ་ནི་གསར་བསྡུ་གནང་གི་ཡོད་ཙང་། ད་གསར་བསྡུ་མ་གནང་བའི་སྔོན་ལ་ཨ་ནི་གཞི་རིམ་གྱི་སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་ཆེ་ཆུང་ཚང་མའི་ནང་ལ་ད་ང་ཚོ་གལ་ཆེ་བ་ར་དེ་འཛིན་རིམ་12་ཐོན་མཁན་དེ་ཚོ་ལ་གཞི་བཟུང་ནས་ཨ་ནི་སྨན་དང་རྩིས་ཀྱི་ངོ་སྤྲོད་ཅིག་སྔོན་ལ་ཞུ་དགོས་ཀྱི་འདུག་ད་འཛིན་རིམ་12་ཞུས་མི་ཚང་མ་འཛིན་རིམ་8་པ་9་པ་སླེབས་དུས་དོ་སྣང་ཆེན་པོ་ཡོང་གི་འདུག་ང་ཚོས་འདུག་སེ་བྱས་ནས་མར་ངོ་སྤྲོད་ཞུ་དུས། ཨ་ནི་དེ་འདྲའི་གི་ངོ་སྤྲོད་དེ་སྔོན་དུ་ཞུས་པ་ཡིན་ན་ཨ་ནི་གཞི་ནས་ད་ཡར་སྨན་དང་རྩིས་ཀྱི་སློབ་སྦྱོང་བྱེད་སའི་གི་ལམ་ཁ་ཅིག་ཡོད་པ། བཙན་བྱོལ་བོད་གཞུང་གི་ད་ཅིག་སྨན་རྩིས་མཐོ་སློབ་ཁང་ནང་ལ་དེ་འདྲའི་གི་ལམ་ཁ་ཡོད་པ་མ་ཟད། ཨ་ནི་སྨན་དང་རྩིས་ཀྱི་སློབ་སྦྱོང་ལ་དོན་གཉེར་བྱས་ནས་ཨ་ནི་རིག་གཞུང་འདི་ཡི་གི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ལ་ཞབས་འདེགས་ཞུ་ཐུབ་པ་ཙམ་མ་ཟད། རང་སྒེར་གྱི་ཨ་ནི་འཚོ་གོས་ཀྱི་ཐོག་ལ་ཡང་མདུན་ལམ་བཟང་པོ་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ད་དེ་ག་དེ་མ་སྔོན་ལ་ང་ཚོ་གི་ངོ་སྤྲོད་ཞུ་དགོས་དེ་གལ་ཆེན་པོ་རེད་ཟེར་ནས་ང་ཚོ་གི་དང་པོའི་འཆར་གཞི་འདྲ་དེ་རྩིས་ཀྱི་ཐོག་ལ་ངོ་སྤྲོད་གཙོ་བོ་འདུག་ཞུ་དགོས་ཀྱི་འདུག་ག་རེ་བྱས་ལབ་ན་གསོ་བ་རིག་པ་དེ་ཁྱབ་ཆེན་པོ་བྱས་དེང་སང་ཨ་ནི་ཚང་མས་ཀྱི་ཧ་གོ་ཐུབ་མཁན་ཅིག་བྱས། དེ་ནས་རྩིས་རིག་པའི་ཐོག་ལ་མཁྱེན་རྟོགས་ཐུབ་མཁན་ཤིན་ཏུ་ནས་ཉུང་ཉུང་ཨ་ནི་ཡིན་པ་གང་ཞིག་ལ་རྩིས་རིག་པ་དེ་ཡང་གཏིང་ཟབ་པོ་ཅིག་ག་འདྲ་ཡིན་མིན་དང་དེ་ཚོའི་ཐོག་ལ་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ཉུང་དུ་ཉུང་དུ་ཉུང་དུ་ངོ་འཕྲོད་ཐུབ་མཁན་ཉུང་དུ་ཉུང་དུ་ཉུང་དུ་བྱས་ནས་འདི་འདྲས་བྱས་ནས་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འདིའི་ཐོག་ལ་ངོ་སྤྲོད་གཙོ་བོ་འདྲ་ཅིག་ཞུ་ཡས་ཀྱི་འཆར་གཞི་འདུག་བཏིང་བ་རེད། དེ་དང་དེ་རིང་ངེད་ཀྱི་མ་ད་ལྟ་འདི་ནང་ལ་ད་ཅིག་ང་ཚོ་གི་པྲོ་ཇེཀ་མ་བཟོས་བཞག་རྒྱུ་དེ་པ་ཝར་པོའིན་ནང་བསྒྲིགས་བཞག་རྒྱུ་དེ་ཨ་ནི་རྩིས་ཀྱི་ངོ་སྤྲོད་སྒྲོམ་གཞི་གཙོ་བོ་དེ་ནི་བསྒྲིགས་ཀྱི་ཡོད། ད་དེའི་ནང་ལ་ངེད་ཀྱིས་དང་པོ་བརྗོད་གཞི་གཙོ་བོ་རྩིས་ཀྱི་སྟེང་ནས་ངོ་སྤྲོད་ཞུ་གི་ཡིན། ཨ་ནི་གཞུག་གུ་ལ་ལྷན་རྒྱས་ཀྱི་ཚོས་ཡང་དེ་སྨན་གཞུང་སྐོར་ལ་ཡིན་ནའི་རེད། ག་རེ་ཐོག་ལ་དྲི་བ་ཡོད་པ་ཡིན་ནའི་དྲི་བ་གནང་པ་ཡིན་ན་ཨ་ནི་སྨན་དང་རྩིས་གཉིས་ཀའི་ཐོག་ནས་གང་གང་ཙམ་ཅིག་ངོ་འཕྲོད་ཐུབ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་། ད་ད་ལྟ་འདིའི་ནང་ལ་ང་ཚོ་གི་དེ་རིང་ངོ་སྤྲོད་བཟོ་གཞི་དེ་བོད་ཀྱི་སྲོལ་རྒྱུན་རྩིས་རིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བོད་ཀྱི་སྲོལ་རྒྱུན་གྱི་སྨན་གྱི་རིག་པ། སྨན་དང་རྩིས་ཟེར་བྱས་ནས་ད་ང་རང་ཚོ་གི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ནང་ལ་རིག་པའི་གནས་ཨ་ནི་ཆེ་བ་ལྔ་དང་ཆུང་བ་ལྔ་ཡོངས་གྲགས་ཆགས་བསྡད་ཡོད་རེད། དེའི་ནང་ནས་ད་རྩིས་རིག་པ་རབ་ཆ་བཞག་པ་ཡིན་ན་ཨ་ནི་རིག་པའི་གནས་ཆུང་བའི་ཁོངས་ལ་བཞག་གི་ཡོད་རེད། བོད་ཀྱི་སྔོན་བྱོན་གྱི་མཁས་པ་མང་པོ་ཞིག་གིས་རིག་པའི་གནས་ཆུང་བའི་ནང་ལ་འདུག་བྱས་ནས་ ཨ་ནི་དཔེར་ན་ང་ཚོ་རིག་པའི་གནས་ཆུང་བའི་གྲངས་ཡོང་དུས་ཙམ་པ་ལ་སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཟེར་ནས་རྩིས་རིག་པ་ད་ག་རང་སྐབས་ལ་རྩིས་རིག་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡང་དེ་མ་ཡིན་པའི་གི་རྩིས་རིག་པ་ཁོ་རང་གི་རེད་བ། དོན་དག་གི་དངོས་གཞིའི་གི་ཁུངས་དང་བཅས་པ་ཞིབ་ཕྲ་དཔྱད་པ་བྱེད་ཡོང་པའི་སྐབས་སུ་ནི། མཁས་པ་གོང་མ་དེ་ཚོ་གིས་རྩིས་རིག་པ་འདི་ནང་དོན་རིག་པའི་ཁོངས་སུ་བསྡུ་གི་རེད་ཟེར་ནས། ནང་དོན་རིག་པའི་ཁོངས་སུ་བསྡུས་ནས་གང་ལྟར་ཨ་ནི་རྩིས་རིག་པ་དང་གསོ་བ་རིག་པ་དེ་གཉིས་གཉིས་ཀ་ཨ་ནི་རིག་གནས་ཆེ་བའི་གི་རྣམ་གཞག་ཁོངས་སུ་མཛད་དེ་ནས་འདུག་སེ་ཅིག་རེད། དེ་ཡིན་པ་སོང་ཙང་ད་རྩིས་རིག་པ་འདི་དང་གསོ་བ་རིག་པ་འདི་བོད་ཀྱི་རིག་གནས་ཆེ་བ་ལྔ་གི་ནང་གསེས་སྲོལ་རྒྱུན་གྱི་རིག་གཞུང་གི་ཁོངས་སུ་ཨ་ནི་འདུས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལོ་སྟོང་ཕྲག་མང་པོ་ཅིག་རེད་བ། ཧ་ལམ་ད་ཅིག་ཐག་ཉེ་ས་ནས་ཞུས་ན་སྟོང་ཕྲག་གཅིག་གི་གཅིག་མན་ཆད་ཀྱི་བརྒྱུད་རིམ་ནང་ལ་རིག་གཞུང་འདི་ཉིད་ཀྱིས་བོད་པའི་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་ཞུས་ཡོད་རེད། བོད་པའི་སྤྱི་ཚོགས་བོད་ཀྱི་བོད་མི་ཕལ་མོ་ཆེ་ལ་ད་ཕན་ཐོགས་བསྒྲུབས་ཡོད་རེད། དེ་ཙམ་མ་ཟད་དེང་སང་གི་དེང་དུས་ཀྱི་སྤྱི་ཚོགས་ནང་ལ་ཡང་ད་མངོན་གསལ་དོད་པོས་ཀྱི་ཨ་ནི་དེང་དུས་ཀྱི་སྤྱི་ཚོགས་དང་འཚམ་པའི་གི་ཡང་ཨ་ནི་ཕན་རླབས་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གི་ཨ་ནི་སྐབས་ཐོག་ལ་ང་རང་ཚོ་གི་རིག་གཞུང་དེ་ངོས་འཛིན་ཐུབ་ཡས་དང་དེའི་སྒང་ལ་དོན་གཉེར་བྱེད་ཡས་དེ་ཨ་ནི་ད་ལྟ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ངེད་ཀྱིས་ད་ལྟ་གི་འཕྲོས་ནས་ཞུས་པ་ཡིན་ན་ང་ད་ང་རབ་ཆ་བཞག་པ་ཡིན་ན་བོད་ནས་ཡོང་པ་ཡིན་རེད་བ། དང་པོ་བོད་ལ་གཞི་རིམ་འཛིན་གྲྭ་11་བར་དུ་སློབ་སྦྱོང་བྱས་པ་ཡིན། གཞི་རིམ་འཛིན་གྲྭ་11་བར་དུ་སློབ་སྦྱོང་བྱས་ནས་ཨ་ནི་དེ་ནས་ཚུར་རྒྱ་གར་ཡོང་། རྒྱ་གར་ཡོང་ནས་ཨ་ནི་རྒྱ་གར་སླེབས་ནས་སྨན་རྩིས་ཁང་རང་ནང་ལ་ཡང་སྨན་དང་རྩིས་ཀྱི་སློབ་སྦྱོང་འདུག་བྱས་ནས། སྨན་དང་རྩིས་གཉིས་ཀའི་ཐོག་ལ་ད་ཏོག་ཙམ་ཅིག་བག་ཆགས་འདྲ་བཞག་མྱོང་ཡོད་པའི་གི་ཅིག་ཆགས་བསྡད་ཡོད། བྱས་ཙང་བོད་ཀྱི་ནང་ལ་ཡིན་ནའི་འཛིན་རིམ་བརྒྱད་པ་ཙམ་ཅིག་ནས་ཨ་ནི་སྨན་དང་རྩིས་ཀྱི་སྐོར་ལ་ཡ་ཅིག་ངོ་སྤྲོད་འདྲ་དང་པོ་ཐོབ་སོང་། སྨན་རྩིས་གཉིས་ཀྱི་སྐོར་ལ། དེ་ནས་སྨན་རྩིས་གཉིས་ལ་སྦྱང་ཡས་ཀྱི་འདུན་པ་འདྲ་པོ་ཤུགས་དྲག་པོ་ཅིག་སླེབས། ཨ་ནི་མི་ཚེ་འདིའི་ནང་ལ་སྨན་དང་རྩིས་སྐོར་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡིན་བསམ་བསམ་གྱི་ང་རང་གི་དམ་བཅའ་འདྲ་པོ་དེ་ཆགས། དེ་ཆགས་ནས་དེ་ནས་བྱས་ནས་སློབ་གྲྭའི་ནང་ལ་ཨ་ནི་ཞོར་ཞོར་ལ་དགེ་རྒན་བསྟེན་ནས་སློབ་སྦྱོང་བྱེད་ཡ། སྨན་དང་རྩིས་ཀྱི་རིག་གཞུང་སློབ་སྦྱོང་བྱེད་ཡ། ལྷག་པར་དུ་ད་ང་ཚོ་བོད་ནང་ལ་ཡང་ཚང་མས་མཁྱེན་གྱི་རེད། ཨ་ནི་སྨན་དང་རྩིས་སློབ་སྦྱོང་མཐར་ཕྱིན་པ་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་ལྷ་ས་སྨན་རྩིས་ཁང་ད་གསོ་རིག་སློབ་གྲྭ་ཆེན་མོ་འགྲིམ་ཡས་ཀྱི་ཐབས་ལམ་འདི་མ་གཏོགས་ཡོད་མ་རེད། བྱས་ཙང་ལྷ་ས་སྨན་རྩིས་མཐོ་རིམ་ད་ཅིག་སློབ་གྲྭ་ཆེན་མོ་འགྲིམ་དགོས་ཀྱི་ཡོད་ན། ཨ་ནི་འཛིན་རིམ་12་ངེས་པར་དུ་མཐར་སོན་དགོས་ཀྱི་ཡོད་རེད། འཛིན་རིམ་12་ཀྱི་འདིའི་ནང་ལ་ཡང་ཨ་ནི་དེང་སང་འདི་བ་བཤད་ཚུལ་གྱི་སའེན་སི་སྐོར་དེ་གི་དེའི་སྒང་འགྲོ་དགོས་ཀྱི་ཡོད་རེད། བོད་ནང་ལ་ད་理科ལབ་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་སློབ་སྦྱོང་གི་ཡ་高中འགྲོ་དུས་ད་ག་རང་སྒང་ལ་理科ནང་ལ་ཐོ་བརྒྱབ། སློབ་སྦྱོང་བྱས་ནས་འདུག་བྱས་ནས་འབད་བརྩོན་བྱས་ནས་ད་གང་ལྟར་དོན་གཉེར་བྱེད་ཀྱི་བསམ་བློ་བཅངས་པ་ཡིན། བཅངས་པ་ཙམ་མ་ཟད་ད་99་ནང་ལ་ང་ནི་ད་མུ་མཐུད་ནས་སློབ་གྲྭ་རྒྱུན་སློབ་སྦྱོང་རྒྱུན་མཐུད་མ་ཐུབ་ནས་འདུག་རྒྱ་གར་ཡོང་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། རྒྱ་གར་ནང་སླེབས་ནས་ཨ་ནི་སྨན་རྩིས་ཁང་ནང་ལ་སྨན་དང་རྩིས་ཀྱི་སྐོར་ལ་ཡ་འཛུལ་ཞུགས་བྱས་ཐོག་ལ་ད་ཕ་ནས་ཏོག་ཙམ་སྦྱངས་ཡོད་རེད་བ། ཏོག་ཙམ་སྦྱངས། དེ་དུས་སྐབས་ལ་གོ་སྐབས་འདྲ་ཅིག་ཡག་པོ་ཅིག་རེད། སྐབས་འཁེལ་ཡོང་དུས་ཙམ་པ་འདི་ནས་སློབ་སྦྱོང་བྱས་ནས་འདུག་བྱས་ནས། འཛིན་རིམ་བདུན་པ་བརྒྱད་པ་སྐབས་ནས་ད་ཅིག་ཆུང་ཆུང་སྒང་ནས་སྨན་དང་རྩིས་སྐོར་ཏོག་ཙམ་ཅིག་རྒྱུས་མངའ་ད་ཡོད་རེད་དེ། ཡིན་ནའི་གཏིང་ཟབ་པོ་ཅིག་སྒྲོམ་གཞི་འདྲ་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཧ་གོ་གི་ཡོད་མ་རེད། དེ་འདྲས་བྱས་ནས་སློབ་སྦྱོང་བྱས་ཡོང་མཁན་ཅིག་ཡིན། དེ་ཡིན་པ་སོང་ཙང་ད་ཁྱེད་རང་ཚོའི་ནང་ཁུལ་ལ་དེ་འདྲའི་གི་ཐོག་ལ་ཅིག་ལས་དང་སྨོན་ལམ་ཡོད་པ་ཡིན་ནའི་རྐྱེན་མ་འཕྲད་ན་བག་ཆགས་དེ་སད་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ཡང་དེ་འདྲའི་གི་ཐོག་ལ་ངོ་སྤྲོད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཐུབ་ཀྱི་རེད་བསམ་བསམ་བྱས་ནས་དེ་ཡི་གི་གནས་ཚུལ་ཅིག་ཆགས་ཡོད་རེད། བྱས་ཙང་ད་དེ་ལྟ་བུའི་གི་བོད་ཀྱི་སྲོལ་རྒྱུན་རྩིས་རིག་འདིའི་ནང་ལ་ང་ཚོ་སྲོལ་རྒྱུན་རྩིས་རིག་ཟེར་དེ་དང་སྲོལ་རྒྱུན་སྨན་གྱི་རིག་པ་ཟེར་དེ་གཉིས་ཆགས་བསྡད་ཡོད་རེད། ད་ཐོག་མར་བོད་ཀྱི་སྲོལ་རྒྱུན་རྩིས་རིག་ལྟ་བུ་འདྲ་ཆ་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་ཡོངས་གྲགས་དཀར་ནག་རྩིས་རིག་ཟེར་ནས་བོད་པའི་སྤྱི་ཚོགས་ནང་ལ་དཀར་རྩིས་དང་ནག་རྩིས་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡང་ཨ་ནི་ནག་རྩིས་ཀྱི་སྐོར་དེ་ཁྱབ་ཆེན་པོ་འདྲ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ནག་རྩིས་ཀྱི་སྐོར་དེ་ག་གི་ཨ་ནི་མིའི་གི་བདེ་སྡུག་སྐོར་ལ་ཡང་རྩིས་རྒྱབ་པའི་དེ་ད་བོད་པའི་གི་སྲོལ་རྒྱུན་གྱི་ནང་ལ་ད་ཅིག་མེད་དུ་མི་རུང་བ་ར་ཆགས་ཡོད་དུས་ཙམ་པ་ལ། དེ་ལ་བརྟེན་ནས་ཚང་མས་གི་རྩིས་ཟེར་དུས་ཙམ་པ་ལ་དཀར་རྩིས་ནག་རྩིས་ཟེར་འདྲ་ཅིག་ཡིན་པ་ཅིག་གོ་ཚུགས་ཀྱི་ཡོད་རེད། ཡིན་ནའི་རྩིས་རིག་པ་འདི་ཨ་ནི་དཀར་རྩིས་ནག་རྩིས་འདི་ ཡང་སྙིང་སྐར་རྩིས་ཟེར་ན་ག་རེ་རེད། ནག་རྩིས་ཟེར་ན་ག་རེ་རེད། རེད་བ། བོད་རང་གི་རྩིས་ཀྱི་ཅིག་ནང་གསེས་ཀྱི་དབྱེ་བ་རུ་ག་རེ་རེད། བོད་ཀྱི་རྩིས་དེ་ག་འདྲས་དར་ཡོད་རེད། བོད་ཀྱི་རྩིས་དེ་སློབ་སྦྱོང་བྱས་ན་ཕན་ཐོགས་རབ་ག་རེ་ཡོད་རེད། རེད་བ། དེའི་ནང་ནང་དོན་རབ་ག་རེ་འདུས་ཡོད་རེད། འོ་འདི་ག་དེ་མ་ཤེས་པ་ཡིན་ན་ཨ་ནི་བོད་ཀྱི་རྩིས་དེ་ངོ་འཕྲོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་གི་ཐོག་མར་བོད་ཀྱི་རྩིས་ངོ་སྤྲོད་ཞུ་བ་ལ་དང་པོ་བོད་ཀྱི་སྲོལ་རྒྱུན་གྱི་རྩིས་རིག་གི་ནང་ལ་ཡ་ནང་གསེས་དབྱེ་བ་དེ་ག་རེ་ཡོད་མེད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་། འདི་ཡང་སྲོལ་རྒྱུན་ཟེར་གྱི་ཚིག་འདི་ཡོད་དུས་ཙམ་པ་ལ་ང་ཚོ་མང་པོ་ཞིག་གིས་སྲོལ་རྒྱུན་ཟེར་དེ་སྲོལ་རྒྱུན་ཁོ་རང་གི་སྟེང་ནས་བཤད་ན་རྒྱུན་སྲོལ་ཙམ་རེད་བ། ཅིག་ཕ་མེས་ནས་མར་བརྒྱུད་བསྡད་པའི་གི་རྒྱུན་སྲོལ་ཙམ། སྲོལ་རྒྱུན་ཁོ་རང་གི་སྟེང་ནས་བཤད་ན་སྲོལ་རྒྱུན་དེ་ལ་ཡང་ཡང་དག་པ་དང་ཡང་མ་དག་པ་གཉིས་ཀ་ཡོད་ཆོག་གི་རེད། ཡིན་ནའི་སྲོལ་རྒྱུན་རིག་གཞུང་གི་ཐ་སྙད་ཅིག་སླེབས་ཡོང་པའི་སྐབས་སུ། དཔེར་ན་སྲོལ་རྒྱུན་རྩིས་རིག་སྲོལ་རྒྱུན་གསོ་བ་རིག་པ་ཟེར་འདྲ་བོ་ཅིག་ཐ་སྙད་འདི་སྦྱར་ཡོང་པའི་སྐབས་སུ། འདི་སྐབས་ཀྱི་སྲོལ་རྒྱུན་འདི་སྲོལ་རྒྱུན་ཡང་དག་པ་ཅིག་ལ་ངོས་འཛིན་བྱེད་དགོས། ད་ང་ཚོ་གི་སྲོལ་རྒྱུན་གྱི་ཐ་སྙད་འདི་ལ་ཡང་ཅིག་ཚེ་ཅིག་ཆ་རྐྱེན་འདྲ་དེ་ག་འདྲ་བྱ་གི་ཡོད་རེད་ཟེར་ན། སྲོལ་རྒྱུན་ཟེར་འདི་ལ་དང་པོ་བརྒྱུད་པ་ཁུངས་ཅིག་ཡོད་རེད་བ། ཁུངས་དེ་ཡང་དག་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། སྲོལ་རྒྱུན་གྱི་ཁུངས་ཡང་དག་པ་ཅིག་ལ་ངོས་འཛིན་བྱེད། སྲོལ་རྒྱུན་རིག་གཞུང་གི་ད་ལྟ་འབྱུང་ཁུངས་ཅིག་ཡོད་རེད་བ། འབྱུང་ཁུངས་དེ། དེ་ནས་ཀྱི་ཨ་ནི་སྲོལ་རྒྱུན་གྱི་བརྒྱུད་པ་དེ་བར་མ་ཆད་པ་ཅིག་དགོས་ཀྱི་རེད། སྲོལ་རྒྱུན་གྱི་བརྒྱུད་པ་ཉམས་སོང་ན་སྲོལ་རྒྱུན་རིག་གཞུང་ཉམས་ཆག་སུ་འགྲོ་གི་རེད། བྱས་ཙང་སྲོལ་རྒྱུན་རིག་གཞུང་སྲོལ་གྱི་བརྒྱུད་པ་དེ་མ་ཉམས་པ་ཅིག་དགོས་ཀྱི་རེད། སྲོལ་རྒྱུན་རིག་གཞུང་དེ་རྒྱུན་ཡོད་ཙམ་མ་ཡིན་པར་རིག་པ་ཡང་དག་པ་ཅིག་ལ་བརྟེན་ཐུབ་པ་ཅིག་དགོས་ཀྱི་རེད། འོ་ད་དེ་འདྲའི་གི་ཚད་མ་རྣམ་གསུམ་དང་ལྡན་པ་ཡིན་ན་སྲོལ་རྒྱུན་ཡང་དག་པ་ཆགས་ཀྱི་རེད། དེ་ཙམ་མ་ཟད་སྲོལ་རྒྱུན་གྱི་རིག་གཞུང་དེ་ཨ་ནི་དུས་དང་གནས་སྐབས་ཀྱི་འགྱུར་འགྲོས་ལ་མི་ལྟོས་པར། དེ་དུས་རྟག་ཏུ་སྤྱི་ཚོགས་ལ་ཕན་ཐོགས་ཐུབ་མཁན་ཅིག་ཡིན་དགོས་ཀྱི་ཡོད་རེད། སྲོལ་རྒྱུན་ཟེར་དེ་སྔ་མ་ཨ་ནི་བོད་པའི་སྤྱི་ཚོགས་ནང་ཕན་ཐོགས་ཀྱི་ཡོད་རེད། ད་དེང་སང་ཚན་རིག་ཡར་རྒྱས་ཕྱིན་ཡོད་རེད། སྤྱི་ཚོགས་ཡར་རྒྱས་ཕྱིན་ཡོད་རེད། བོད་པའི་སྲོལ་རྒྱུན་གྱི་རིག་གཞུང་དེ་གིས་དེང་སང་གི་སྤྱི་ཚོགས་ལ་ཞབས་ཞུ་བྱེད་ཐུབ་ཀྱི་མ་རེད། དེ་བྱས་པ་ཡིན་ན་སྲོལ་རྒྱུན་ཡང་དག་པ་ཆགས་ཡོད་མ་རེད། རེད་བ། དུས་ཚོད་ལ་འགྱུར་བ་ག་རེ་ཕྱིན་པ་ཡིན་ནའི་རིག་གཞུང་དེ་ཡི་ངོ་བོ་དེ་མི་ལ་དུས་རྟག་ཏུ་ཕན་ཐོགས་ཐུབ་མཁན་ཞིག་ཡིན་དགོས་ཀྱི་ཡོད། འོ་དེ་འདྲའི་གི་གྲུབ་ཆ་ཚང་ཡོད་ན་ཨ་ནི་སྲོལ་རྒྱུན་ཡང་དག་པ་ཆགས་རེད། བྱས་ཙང་ང་ཚོ་གི་གསོ་བ་རིག་པ་དང་རྩིས་རིག་པ་གཉིས་ཀ་ལ་ཡང་དེ་ལྟ་བུའི་གི་མཚན་ཉིད་ལྡན་བསྡད་པ། ཆ་རྐྱེན་ཚང་བསྡད་པ་ཡིན་ཙང་ཨ་ནི་སྲོལ་རྒྱུན་ཡང་དག་པའི་གི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་རིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཞུ་གི་ཡིན། ད་དེ་ལྟ་བུའི་གི་སྲོལ་རྒྱུན་རིག་གཞུང་འདི་གི་ནང་ལ་ངས་དང་པོ་རྩིས་རིག་པའི་གི་ངོ་སྤྲོད་རབ་ཞུ་བ་ཡིན་ན། ད་རྩིས་ཀྱི་ནང་ལ་ཡ་དང་པོ་ང་ཚོ་གི་རྩིས་ནང་ལ་ཡ་རིག་གཞུང་དཔེར་ན་རྒྱ་ནག་ནས་རྩིས་བླངས་ཡོད་རེད། རྒྱ་གར་ནས་རྩིས་བླངས་ཡོད་རེད། བོད་རང་ལ་རྩིས་ཡོད་རེད། བྱས་ཙང་འདི་འདྲའི་གི་རེད་བ། ཨ་ནི་རིག་གཞུང་ཕུན་སུམ་ཚོགས་པོ་ཅིག་ཚུར་ཡང་རྒྱ་ནག་དང་རྒྱ་གར་གྱི་རིག་གཞུང་ཡོད་དོ་ཅོག་བླངས་ཡོད་མ་རེད། ཡོད་ཚད་ལོག་པ་བླངས་ཡོད་མ་རེད། རིག་གཞུང་གི་སྙིང་པོ་དེ་གི་ཚུར་བསྡུས་ནས་ཨ་ནི་བླངས་བཞག་ཡོད་ཙང་། ད་ལྟ་ང་ཚོ་གི་ང་རང་ཚོ་གི་རྩིས་དང་སྨན་དེ་ཚོ་ཅིག་གི་ནང་དོན་དེ་ཚོ་སློབ་སྦྱོང་བྱེད་ཡོང་པའི་སྐབས་ལ་ཨ་ནི་རང་བཞིན་གྱིས་ཨ་ནི་རྒྱ་གར་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྩིས་རིག་པའི་གི་དབྱེ་བ་དེ་བཞག་ཡོང་དུས་ཙམ་པ་ལ་དབྱེ་བ་གསུམ་ཆགས་ཀྱི་ཡོད་རེད། དང་པོ་དེ་སྔ་མའི་བོད་ཀྱི་རྩིས་རིག་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ངས་ད་ལྟ་རྩིས་རིག་པ་ལ་དབྱེ་བ་གསུམ་སྦྱར་བ་ནང་བཞིན་གྱི་གསོ་བ་རིག་པ་ལ་ཡང་དེ་ལྟ་བུའི་གི་དབྱེ་བ་ཡོད་རེད། བྱས་ཙང་སྔ་མའི་བོད་ཀྱི་རྩིས་རིག་པ་ལ་ང་ཚོ་གི་དབྱེ་བ་དཔྱད་ཡོང་པའི་སྐབས་སུ་ཨ་ནི་ད་ཕྱོགས་བསྡོམས་བརྒྱབ་ཡོང་པའི་སྐབས་སུ་ཨ་ནི་དབྱེ་བ་གཉིས་ཀྱི་ནང་འདུས་བསྡད་ཡོད་རེད། གྲངས་རྩིས་རིག་པ་དང་བརྟག་ཐབས་རྩིས་རིག་ཟེར་གྱི་ནང་གཉིས་ནང་འདུས་བསྡད་ཡོད་རེད། གྲངས་རྩིས་རིག་པ་ཟེར་དེ་གཙོ་བོ་གྲངས་ཀ་རྩི་ཡ། གྲངས་ཀ་བགྲང་ཡ། གྲངས་ཀ་ཀློག་ཡ། གྲངས་ཀའི་གནས་རྩི་ཡ་ལ་སོགས་པ་གཙོ་བོ་གྲངས་རྩིས་རིག་པ་རེད། གྲངས་རྐྱང་པ་ཁོ་ན་རྩི་བ་གི་གྲངས་རྐྱང་གི་རིག་པ་དེ་གཙོ་བོ་རེད། རིག་པ་དེ་གྲངས་རྩིས་རིག་པ། དཔེར་ན། སྨན་དང་རྩིས། ནང་ཆོས་དེ་ཚོ་གི་རིག་གཞུང་དེ་ཚོ་ཐོག་མར་དར་དགོས་ཡ་གི་རྒྱུ་མཚན་དེ། མི་ཡི་གི་ལུས་སེམས་ཀྱི་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ཆེད་དུ་དར་བསྡད་རྒྱུ་ཅིག་ཆགས་བསྡད་པ་རེད། སེམས་ཀྱི་དཀའ་ངལ་སེལ་ཡས་ཀྱི་ཆེད་དུ་ཆོས་ལུགས་འདྲ་མ་འདྲ་དེ་ཚོ་དར་ཡས་དེ་ཚོ་གཙོ་བོ་གཅིག་དེ་རེད། ལུས་ཀྱི་དཀའ་ངལ་སེལ་བའི་ཆེད་དུ་ཨ་ནི་སྨན་དང་རྩིས་ཀྱི་རིག་པ་དེ་ཚོ་འདུག་སེ་བྱས་ནས་མར་དར་ཡོང་བསྡད་ཡོད་པ། དེ་ཡིན་པ་སོང་ཙང་ཨ་ནི་འགྲོ་བ་མིའི་གི་སྤྱི་ཚོགས་ཆགས་པ་ནས་བཟུང་ནས་ཨ་ནི་ཉིན་རེ་ཉིན་རེ་གི་ད་ཅིག་གི་དངོས་པོའི་གི་ཁ་གྲངས་བརྩི་ཡ། ལོ་ཡི་ལོ་གྲངས་བརྩི་ཡས་དུས་བཞི། ད་དེ་ཚོ་གི་གྲངས་ཀ་བརྩི་ཡས་ཀྱི་རིག་པ་དེ་གཅིག་དར་བསྡད་ཡོད་རེད། བྱས་ཙང་གྲངས་ཀ་བརྩི་ཡས་རིག་པའི་གི་བོད་ཀྱི་ཨང་ཀི་དེ་ཚོ་ག་འདྲས་དར་ཡོད་རེད། ཨང་ཀི་གཟུགས་དེ་ཚོ་ག་འདྲས་དར་ཡོད་རེད། ད་དེ་ཚོ་ང་ཚོ་གི་བོད་པའི་གི་ཨང་ཀི་འབྲི་དུས་ག་འདྲས་འབྲི་གི་ཡོད་རེད། བོད་པའི་ཨང་ཀི་བགྲང་དུས་ག་འདྲས་བགྲང་གི་ཡོད་རེད། ཀློག་དུས་ག་འདྲས་ཀློག་གི་ཡོད་རེད་ཟེར་ཆ་ཚང་གཅིག་ད་རྨང་གཞི་འདྲ་བོ་དང་པོ་དེ་ཚོ་གི་རྨང་གཞི་དེ་གྲངས་རྩིས་རིག་པ་གི་སྟེང་ནས་ཡོང་གི་ཡོད་རེད། དེ་ནས་དེ་བརྟག་ཐབས་རྩིས་རིག་པ་ཟེར་མཁན་གཉིས་པ་དེ་རེད། བརྟག་ཐབས་རྩིས་རིག་པ་ཟེར་དེ་རེད་བ། ང་ཚོ་གི་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་འཚོ་གནས་བྱེད་དགོས་ཀྱི་ཡོད་རེད། འཚོ་གནས་བྱེད་དགོས་ཀྱི་ཡོད་ཙང་། མི་ཚང་མ་ལ་ཡང་ཉིན་རེ་ཉིན་རེ་ལ་ཅིག་གི་བདེ་སྡུག་གི་ཚོར་བ་སྣ་ཚོགས་ཅིག་འཕྲད་ཀྱི་ཡོད་རེད། དེའི་ནང་ནས་ཀྱི་སྡུག་བསྔལ་གྱི་ཚོར་བ་སྡུག་བསྔལ། དཔེར་ན་ནད་ན་ཚ་འདྲ་བྱུང་བ་ཡིན་ན། དེ་ལ་གདོང་ལེན་ག་རེ་བྱེད་ཀྱི་ཡིན་པ། དཔེར་ན་དང་པོ་གསོ་བ་རིག་པ་ཡོད་མ་རེད། སྨན་པ་ཡོད་མ་རེད། གང་ཡང་ཡོད་མ་རེད། ཁྱེད་རང་ཕོ་བ་ན་སོང་ན་ཕོ་བ་ར་དེ་ན་བ་ཡིན་ནའི་ཕོ་བ་ན་གི་ཡོད་རེད། དེ་ལ་ཐབས་ཤེས་བྱེད་ཀྱི་ཡོད་རེད། ག་རེ་བྱས་ན་རེད་བ། ཅིག་སྨན་གྱི་རིགས་ཟ་ན་ག་འགྲོ་འདུག་རིགས་བརྒྱབ་ན་ག་འགྲོ་འདུག་ཐབས་ཤེས་བཙལ་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐབས་ལམ་གྱི་སྟེང་ནས་ཨ་ནི་ནད་གཞི་དེའི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་རྙེད་ཡོང་དུས་སྐབས་སུ་དེ་འདྲའི་གི་ཐབས་ལམ་དེ་ཚོ་རེད་བ། ཨ་ནི་ཡར་ཉམས་མྱོང་དེ་གསོག་འཇོག་བྱས་ནས། ཨ་ནི་ཉམས་མྱོང་ཕུན་སུམ་ཚོགས་སུ་འགྲོ་བསྡད་ནས་ཨ་ནི་དེ་ལྟ་བུའི་གི་ཉམས་མྱོང་གི་སྟེང་ནས་ཡོང་བསྡད་ལ། དཔེར་ན་བརྟག་ཐབས་རྩིས་རིག་པ་རབ་ཆ་བཞག་པ་ཡིན་ན། ཨ་ནི་འདིའི་ནང་ལ་ཕྱི་རོལ་ཡུལ་གྱི་སྣང་ཚུལ་མང་པོ་ཅིག་ལ་བརྟག་དཔྱད་བྱེད་ཡས་ཀྱི་རིག་པ་ཡོད་རེད། དཔེར་ན་རྩིས་ཀྱི་སྟེང་ནས་བལྟས་པ་ཡིན་ན་དཔེར་ན་མཐོ་བ་གནམ་གྱི་སྐར་མ་ལ་བརྟག་དཔྱད་བྱེད་ཡ། དཔེར་ན་གནམ་གྱི་སྐར་མ་ལ་བརྟག་དཔྱད་བྱེད་ཡ་ཟེར་ཏེ། མཚན་ནམ་མཁའ་ལ་ཡར་ལྟ་ཡོང་དུས་སྐབས་སུ་ནམ་མཁའི་གི་སྐར་མ་དེ་ག་དེ་མཐོང་གི་ཡོད་རེད། ཉི་མ་ས་ལ་ལྟ་ཡོང་དུས་སྐབས་སུ་ས་ཡི་གི་རྩི་ཤིང་སྐྱེ་དངོས་བྱ་རིགས་འབུ་སྲིན་དེ་ཚོ་མཐོང་ཡོང་གི་ཡོད་རེད། བྱས་ཙང་དེ་ཚོའི་གི་ཁྱད་ཆོས་ལ་བརྟག་དཔྱད་བྱས་ནས་ཨ་ནི་གནམ་གཤིས་འགྱུར་བ་ག་འདྲས་འགྲོ་གི་འདུག་མི་ཡི་གི་བདེ་སྡུག་གི་ཚོར་བ་ག་རེ་ཡོང་གི་འདུག་དེ་ཚོའི་ཐོག་ལ་ཉམས་མྱོང་མང་པོ་བསགས་ནས་ཨ་ནི་དཔེར་ན་ནམ་མཁའ་ལ་ཡར་ལྟ་ནས་རྒྱུ་སྐར་དེ་ཚོའི་ངོས་འཛིན་ཕྱོགས་བསྡོམས་བྱས། དཔེར་ན་ནམ་མཁའ་ལ་རྒྱུ་སྐར་རྣམ་གྲངས་མཐའ་ཡས་པ་ཡོད་རེད། དེའི་ནང་ནས་ང་ཚོ་གི་བོད་ཀྱི་སྔ་མོའི་གི་མེས་པོ་གོང་མ་དེ་ཚོ་གི་རྒྱུ་སྐར་དཔེར་ན་ད་ལྟ་ཡོངས་གྲགས་གཟའ་སྐར་དེ་ཚོ་ག་བ་ག་བ་ག་བ་འགྲོ་གི་ཡོད་མེད་ཀྱི་རྩིས་ལྟ་ཡས་ཀྱི་རྒྱུ་སྐར་གཙོ་བོའི་གི་རྒྱུ་སྐར་གྲངས་28ཀྱི་ངོས་འཛིན་ཆ་ཚང་ཐུབ་བསྡད་ཡོད་རེད་བ། དེ་དུས་སྐབས་ནས་རྒྱུ་སྐར་དེ་ཚོའི་ངོས་འཛིན་རྒྱུ་སྐར་གྱི་དབྱིབས་ག་འདྲ་ཡོད་མེད་ཆ་ཚང་ངོས་འཛིན་ཐུབ་པ་ཙམ་མ་ཟད། སྐར་མ་འདི་འཆར་བ་ཡིན་ན་ས་ལ་དུས་ཚོད་ལ་འགྱུར་བ་འདི་འདྲ་ཡོང་གི་རེད་ཟེར་གི་ཨ་ནི་སྐར་མ་འཆར་བ་ལ་བརྟེན་ནས་དུས་ཚོད་ངོས་འཛིན། དུས་ཚོད་ངོས་འཛིན་ཙམ་མ་ཟད་དེ་འདྲའི་གི་དུས་སུ་གཟུགས་པོའི་ནང་གི་འགྱུར་བ་འདྲ་བོ་ཅིག་དེ་འདྲའི་ཅིག་ཡོང་གི་ཡོད་རེད་ཟེར་ཅིག་རབ་རྩིས་ཀྱི་ལམ་ནས་ངོས་འཛིན་ཐུབ་ཀྱི་ཡོད་རེད། དཔེར་ན་བོད་ཀྱི་གསོ་བ་རིག་པའི་ནང་ལ་མི་འདྲ་ང་ཚོ་རྩ་ལྟ་བའི་སྐབས་སུ། སྨན་པས་ཀྱིས་ནད་པའི་རྩ་ལྟ་དགོས། དཔེར་ན་ད་ལྟ་འདྲ་བོ་ཅིག་ན་དགུན་ཁ་འཆར་གྱི་ཡོད་རེད་བ། དགུན་ཁ་འཆར་དུས་གཟུགས་པོའི་ནང་གི་འགྱུར་བ་མངོན་གསལ་དོད་ཤོས་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་ལ། ཆུ་ཁམས་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། དཔེར་ན། འོ་ན་ཆུ་ཁམས་ཀྱི་འགྱུར་བ་ཟེར་ན་ག་རེ། གཟུགས་པོའི་ནང་གི་ཅིག་དབང་པོ་ག་རེ་གི་ཆ་ཤས་རེད་ཟེར་དུས་ཙམ་པ་ལ། དཔེར་ན་ང་ཚོ་མཁལ་མ། མཁལ་མ་ཡོད་རེད་བ། ང་ཚོ་གི་མཁལ་མ་གི་ཁམས་ཀྱི་རང་བཞིན་དེ་མངོན་གསལ་དོད་པོས་ཀྱི་ད་འགྱུར་བ་ཅིག་འགྲོ་གི་ཡོད་རེད། བྱས་ཙང་། སྨན་གཞུང་ནང་ནས་འོ་ན་དེའི་འགྱུར་བ་དེ་ག་འདྲས་རྟོགས་དགོས་ཀྱི་ཡོད་རེད་ཟེར་ན། དང་པོ་དུས་ཚོད་ཤེས་དགོས་ཀྱི་ཡོད་རེད། དུས་ཚོད་ཤེས་དགོས་དུས་ཙམ་པ་ལ། དགུན་ཟླ་གསུམ་ནི་ས་ཆུ་འཁྱག་གང་དུས། དགུན་གྱི་ཟླ་བ་གསུམ་པོ་དེ་ས་དང་ཆུ་འཁྱག་པའི་སྒང་རེད་བ། གྲང་བའི་སྒང་ཆགས་བསྡད་ཀྱི་ཡོད་རེད། རེད་བ། སྨིན་དྲུག་མགོ་རྒྱལ་གསུམ་གྱིས་ནམ་ཚོད་འཛིན། ནམ་མཁའ་ལ་སྐར་མ་སྨིན་དྲུག་སྐར་མ་མགོ། སྐར་མ་རྒྱལ། དེ་ཚོ་གིས་ཨ་ནི་དགུན་གྱི་ཟླ་བ་གསུམ་ཤར་གྱི་འདུག་ད། དགུན་གྱི་ཟླ་བ་གསུམ་སླེབས་ཀྱི་འདུག་ད་ཟེར་གྱི་རྟགས་དེ་འདི་གས་དེ་སྟོན་གྱི་རེད། རེད་བ། ཤ་བ་ནག་པོ་ངུ་སྐད་འདོན་པའི་དུས། ང་ཚོ་ཤ་བ་དེ་ཚོ་ག་ཟེར་ན་ཆུ་མ་རག་པའི་དཀའ་ངལ་དེ་བཤད་ཀྱི་ཡོད་རེད། བཤད་ཅིག་ད་དེ་རྒྱུ་མཚན་གཉིས་ཡོད་རེད། དེ་གཙོ་བོ་དཔེར་ན་ས་དེ་ཚོ་ཆུ་ལ་འཁྱག་པ་བརྒྱབ། རི་དེ་ཚོ་སྒང་ཨ་ནི་ཤ་བ་ལ་ཆུ་མ་རག་ནས་ཨ་ནི་དཀའ་ངལ་གྱི་ཆུ་མ་རག་པའི་སྐད་འདོན་གྱི་རེད་ཟེར་ནས་ཤ་བ་ནག་པོ་ཟེར་མཁན་དེ་ངུ་སྐད་འདོན་གྱི་རེད་བཤད་ཀྱི་འདུག་ཨ་ནི་72དེ་གར་རྒྱུག་གི་རེད། ཨ་ནི་ཆུ་ཁམས་འཁྱག་ཙམ་རྒྱུག་གི་རེད། སྨན་པས་འདུག་རྩ་ལྟ་ཡོང་དུས་ཙམ་པར་མཁལ་མའི་རྩ་དེ་ལ་ཨ་ནི་འགྱུར་བ་མངོན་གསལ་དོད་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་དཔྱིད་ཀྱི་དུས་ཚོད་ལ་དཔེར་ན་སྐར་མ་རྟ་པ་དང་ཀོ་དང་ནག་པ་དང་དེ་ཚོ་ཆགས་ཀྱི་རེད། ཨ་ནི་བྱ་ཁུ་བྱུག་གི་སྐད་འབྱིན་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། རྩ་དེ་འཕར་དུས་ཙམ་པ་ལ་ཁུ་བྱུག་གི་སྐད་ནང་བཞིན་ཅིག་ཕྲ་དང་ཕྲ་ལ་མགྲིན་པར་འཕར་གྱི་རེད། ཅེས་ནས་ད་རྒྱུ་མཚན་མང་པོ་བསྟན་འདུག་བ། བྱས་ཙང་དེ་ཚོ་ག་རེ་བྱས་ནས་བསྟན་གྱི་ཡོད་རེད་ཟེར་ན། གནམ་གྱི་སྐར་མ་ཅིག་བཤད་ཀྱི་ཡོད་རེད། རི་དྭགས་དང་བྱ་རིགས་དེ་ཚོ་གི་ཁྱད་ཆོས་ཅིག་བཤད་ཀྱི་ཡོད་རེད། རེད་བ། ཨ་ནི་གཞི་ནས་ནང་གི་ཁམས་དེ་ལ་འགྱུར་བ་དེ་འདྲ་ཞིག་འགྲོ་གི་རེད་ད་བྱས་ནས་དེ་འདྲའི་གི་བསྟན་བསྡད་ཡས་དེ་དེ་དུས་སྐབས་ནས་ཕྱི་དང་ནང་། ཕྱི་རོལ་གྱི་འཇིག་རྟེན་ཁམས་ཟེར་མཁན་དེ་དང་ནང་མིའི་གི་གཟུགས་པོའི་ཁམས་གཉིས་ལ་ཡང་འབྲེལ་བ་ཡོད་མེད་ཀྱི་རིག་པའི་གི་རྨང་གཞི་རབ་དེ་དུས་སྐབས་ནས་རྟོགས་ཐུབ་ཀྱི་ཡོད་རེད། དེ་དུས་ནས་རྟོགས་ཐུབ་ཡོད། བྱས་ཙང་དེ་ཚོའི་གི་བརྟག་ཐབས་རྩིས་རེད། དཔེར་ན་དེ་མ་ཟད་བརྟག་ཐབས་ཀྱི་སྨན་ནང་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་དེ་འདྲས་འདུག་བ། ལྕེ་སྦྱོར་གྱི་སྨན། ཅོ་ཀ་ལྕེ་སྦྱོར། བྱ་ལྕེ་སྦྱོར། ཉ་ལྕེ་སྦྱོར། སྲམ་ལྕེ་སྦྱོར། སྤྲེའུ་ལྕེ་སྦྱོར་ཟེར་མཁན་འདྲ་པོ་སྨན་རིགས་མང་པོ་ཞིག་ཡོད་དེ་རེད། ལྕེ་སྦྱོར་ཟེར་ན་ག་རེ་ཟེར་ན། ཡན་ལག་དེ་ཚོ་ཆད་པ་རེད་པ། ཨ་ནི་ཡར་མཐུད་རྒྱབ་ཐུབ་མཁན་དེ་ལ་ལྕེ་སྦྱོར་ལབ་ཀྱི་ཡོད། དཔེར་ན་ཅོ་ཀ་ལྕེ་སྦྱོར་དེ་ག་འདྲས་ཤེས་འདུག་ལབ་དུས་ཙམ་པ་ལ། ཅོ་ཀའི་སྒོ་ང་ལ་ཡར་སེར་ཀ་བཏང་། ཨ་ནི། དོ། བརྟག་དཔྱད་བྱས། དེང་སང་ཌིས་ཀ་བར་ནང་གཅིག་བསྟན་གྱི་འདུག་བ། ད་ག་ནང་བཞིན་བརྟག་དཔྱད་བྱས་བསྡད་དུས། ཨ་བྱིའུ་ཅོ་ཀ་དེ་གས་ཁོ་རང་གི་སྒོ་ང་དེ་ལ་སེར་ཀ་བཏང་ཡོང་དུས་ཙམ་པ་ལ་ད་སེམས་ཁྲལ་ཞེ་པོ་ལངས་ཀྱི་འདུག་བ། ད་ཐབས་ཤེས་འཚོལ་གྱི་ཡོད་རེད། ཁོ་ཚོ་གིས་ག་རེ་འཚོལ་གྱི་ཡོད་རེད། ཕ་ནས་གཡས་གཡོན་དུ་བ་ནས་སྔོ་བཙལ། སྔོ་ཡི་རིགས་དེ་ཆུ་ཐུག་གི་དར་ཁུ་བ་བཏོན། སྒོ་ངའི་སྒང་ལ་བྱུགས་བཞག་གི་ཡོད། ད་ཞག་མ་བཞི་ལྔ་གི་ནང་ལ་སྒོ་ང་རང་འཇགས་འགྲིག་བསྡད་ཡོད་རེད། ད་ལམ་སང་བརྟག་དཔྱད་བྱེད་མཁན་དེ་གས་ཀྱིས་སྔོ་དེ་ཚུར་ཁྱེར། དྲི་མ་རྣམས་ཁ་ལ་ཟ། ད་སྔོ་དེ་འདྲས་ཅིག་ག་བ་ག་བ་འདུག་འཚོལ་ག་འགྲོ། འཚོལ་ནས་སྔོ་དེ་རྙེད་སོང་ན་དང་པོ་ཕྱུགས་རིགས་བ་ཕྱུགས་དང་དེ་ཚོ་གི་སུག་ལག་ཆག་ཀྱོག་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། བེད་སྤྱོད་བཏང་ནས་ཕྱིས་སུ་མི་ཡི་གི་ལག་པ་རྐང་པ་ཆག་ཀྱོག་དེ་འདྲ་ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ཡོང་དུས་ཙམ་པ་རང་བཞིན་གྱིས་འགྲིག་འགྲོ་གི་ཡོད་རེད། འོ་འདི་འདྲའི་གི་ཚོད་ལྟའི་བརྒྱུད་རིམ་གྱི་ནང་ནས་སྨན་གྱི་རིགས་མང་པོ་ཅིག་རྙེད་ཐུབ་ཡོད་རེད། བྱས་ཙང་དེང་དུས་ཀྱི་སྨན་འདྲ་ཆ་བཞག་པ་ཡིན་ན་འབུ་སྲིན་མང་པོ་བསད་དགོས་ཀྱི་ཡོད་རེད། དཔེར་ན་ཙི་ཙི་འབུམ་ཕྲག་འབུམ་ཕྲག་བསད་ཀྱི་ཡོད་རེད། སྨན་གཅིག་བཟོ་ཡ་ལ་ཚོད་ལྟ་བྱེད་ཡ་ལ། སྤྲེའུ་ད་ག་ནང་བཞིན་གྱི་ཁྱི་ལ་སོགས་པ་ཞི་མི་ལ་སོགས་པ་མང་པོ་ཅིག་བསད་ནས་ཨ་ནི་གཞི་ནས་སྨན་དེ་གྲུབ་ཀྱི་ཡོད་རེད། ད་སྲོག་འབུམ་ཕྲག་མང་པོ་བཅད་ནས། བྱས་ཙང་བོད་པའི་སྨན་རབ་ཅིག་ནི་འདི་འདྲས་ཀྱི་ཨ་ནི། སྲོག་ཆགས་ལ་ཚོད་ལྟ་བྱས་ནས་སྲོག་ཆགས་བསད་ནས་སྨན་གྲུབ་རྒྱུ་འདྲ་བོ། ད་ག་ནང་བཞིན་ཕྱུགས་རིགས་ལ་བསད་ནས་ཨ་ནི་ཚོད་ལྟ་བྱས་ནས་ཨ་ནི་སྨན་གྲུབ་རྒྱུ་འདྲ་བོ། ཨ་ནི་སྣ་རྐང་གཅིག་ཡོད་མ་རེད། དཔེར་ན་བོད་པའི་སྨན་གྱི་ནང་ལ་སྲོག་ཆགས་ཀྱི་རིགས་བཏང་དགོས་ཡ་དེ་འདྲ་ཡོད་རེད། མང་པོ་ཅིག་སྲོག་ཆགས་རང་བཞིན་གྱིས་ཤི་བསྡད་པ། ཡང་མིན་ན་འབུ་ཡི་རིགས་དེ་ཚོ་སེར་བ་དྲག་པོས་ཀྱིས་བརྡུངས་ནས་ཤི་བསྡད་པ་དེ་ཚོ་བེད་སྤྱོད་བཏང་ཡ་རེད་མ་གཏོགས། ཨ་ནི་སྨན་པ་རི་དྭགས་རྔོན་གར་འགྲོ་ཡ་ལ་སོགས་པ་དང་དེ་འདྲའི་གི་ལུགས་སྲོལ་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཡིན་དུས་ཙམ་པ་ལ་ཐབས་ལམ་ཁོ་རང་དང་པོ་གི་ཐབས་ལམ་ཁོ་རང་གི་དེ་ཚོས་འཚེ་བ་མེད་པའི་ལམ་ནས་བྱུང་བསྡད་པ་ཞིག་རེད། བྱས་ཙང་དེ་འདྲའི་གི་ང་ཚོ་གི་བོད་པའི་གི་སྔ་མའི་གི་ཨ་ནི་རྩིས་རིག་པའི་ནང་དེ་ཚོ་དར་ཡོད་རེད། བྱས་ཙང་ད་ག་ནང་བཞིན་གྱི་སྣང་མཐོང་རྩིས་རིག་དཔེར་ན་མི་དཀར་གྱི་རྩིས། མི་དཀར་གྱི་རྩིས་ཟེར་དུས་མིས་དངོས་སུ་ནམ་མཁའ་ལ་བལྟས་ནས་སྐར་མ་ལ་བརྟག་དཔྱད་བྱས་ནས་བྱེད་ཀྱི་རྩིས་འདི་གཡུང་དྲུང་བོན་གྱི་རྩིས་ཀྱི་ནང་ལ་ད། གཡུང་དྲུང་བོན་གྱི་ང་ཚོ་བོན་གྱི་རིག་གཞུང་རྩིས་དེ་ཚོ་ཞེ་པོ་སྔ་པོ་ནས་དར་བའི་ལོ་རྒྱུས་དེ་ཤེས་ཀྱི་ཡོད་རེད། དེ་ནས་དེ་འདྲའི་ཅིག་ཆ་ཚང་ཡོད་མེད་ད། ཅིག་སྒྲུབ་བྱེད་འདྲ་བོ་བྱ་ཡ་ལ་ཏོག་ཙམ་ཁག་པོ་རེད་དེ། ད་ལྟ་བར་དུ་བརྒྱུད་པ་བར་མ་ཆད་པ་ཡོད་བསྡད་པ་དེ་མི་དཀར་གྱི་རྩིས་དེ་ཚོ་བརྒྱུད་པ་བར་མ་ཆད་པ་ཡོད་བསྡད་མཁན་རེད་ཁོང་ཚོ་ལ། དཔེར་ན་སྐར་མའི་ངོས་འཛིན་ཆ་ཚང་ཐུབ་མཁན། ནམ་མཁའ་ལ་དངོས་སུ་ལྟ་ནས་སྐར་མ་དེ་དང་གཟའ་དེ་དང་འཕྲད་དུས་ཙམ་པ་ལ་གནམ་གཤིས་ཀྱི་འགྱུར་བ་འདི་འདི་འདི་ཡོང་གི་རེད་ཟེར་མཁན་ཅིག་རྩིས། དངོས་གནས་ཧང་སང་ཡག་གི་རྩིས་ཅིག་ད་ལྟ་བར་དུ་ཡོད་བསྡད་པ་རེད། དེ་ཚོ་ཡང་ང་ཚོའི་བོད་ཀྱི་སྔ་མོའི་གི་རྩིས་རིག་གི་ཁོངས་ལ་གཏོགས་ཐུབ་ཀྱི་ཡོད་རེད། བྱས་ཙང་དཔེར་ན་ཨ་ནི་བོད་ཀྱི་སྔ་མོའི་རྩིས་ནང་ལ་དཔེར་ན་ཨ་མ་བལ་མོའི་གི་མདའ་རྩིས་ཟེར་མཁན་དེ་འདྲ་འདུག་བ། ཨ་ནི་གཅིག་གི་ཨ་མ་རྒྱལ་མོའི་གི་མདའ་རྩིས་ཟེར་དེ་བོད་ལྷོ་ཁ་ཡར་ཀླུང་ཁུལ་དུ་བྱུང་བསྡད་པའི་རྩིས་ཅིག་རེད་ཤག་ད་དེ་གི་གཙོ་བོ་ཟླ་བའི་གི་དཀར་ནག་གི་ཆ་འཕེལ་འགྲིབ་ལ་བརྟག་དཔྱད་བྱས་ནས་རྩིས་བཞག་ནས། ཨ་ནི་དུས་ཚོད་དེ་ལ་རྩི་ཤིང་ལ་མེ་ཏོག་དེ་འདྲས་ཆགས་ཀྱི་རེད། འབྲས་བུ་དེ་འདྲས་སྨིན་གྱི་རེད། ཚང་མ་གཏན་ལ་ཕབ་བཞག་པའི་གི་རྩིས་རིག་ཅིག་རེད་བ། འོ་འདི་ཚོ་གི་རྩིས་རིག་ཟེར་བ་སྔ་མོའི་བོད་རྩིས་རིག་པའི་ནང་ལ་ད་དེ་འདྲས་ཀྱི་རྨང་གཞི་གི་སྒྲོམ་གཞི་ཆ་ཚང་ཅིག་སྨན་དང་རྩིས་གཉིས་ཀའི་ནང་དེ་འདྲས་ཡོད་དེ་རེད། ཨ་ནི་ད་དེ་ནས་ཀྱི་ཕྱིས་སུ་ཆོས་རྒྱལ་གནམ་རི་སྲོང་བཙན། ལྷག་པར་དུ་སྲོང་བཙན་སྒམ་པོའི་སྐབས་ལ་ཐོག་མར་ང་རང་ཚོའི་གི་བོད་དང་རྒྱ་ནག་དེ་འབྲེལ་བ་དང་པོ་བྱུང་བ་རེད། ཡོངས་གྲགས་རེད། རྒྱ་ནག་ལོ་རྒྱུས་ནང་ལ་བཤད་བསྡད་ཀྱི་ཡོད་རེད་ཁོང་ཚོ། བྱས་ཙང་དེ་དུས་སྐབས་སུ་རྒྱ་ནག་ནས་རྩིས་རིག་པ་དེ་ཐོག་མར་བླངས་པ་རེད། རྒྱ་ནག་ནས་བླངས་བཞག་པའི་རྩིས་རིག་པ་དེ་ལ་ནག་རྩིས་རིག་པ་ཟེར། ད་དེ་ནག་རྩིས་ཟེར་ནས་རྒྱ་ནག་ནས་ཡུལ་རྒྱ་ནག་ནས་བྱུང་བསྡད་པ་གཙོ་བོ་ལ་བྱས་ནས་ནག་རྩིས་རིག་པ་ཟེར། རྒྱ་ནག་ནས་བྱུང་བསྡད་པའི་རྩིས་རིག་འདི་ལ་ཡང་ནང་གསེས་སྡེ་ཚན་གཉིས་ཡོད་རེད། རྩིས་རིག་པ་ད་འདི་འབྱུང་རྩིས་རིག་པ་ཟེར་གྱི་འདི་རྒྱ་རྩིས་གསར་མ་བཞག་འདུག་བ། ད་ལྟ་འདི་ང་ཚོས་བྲིས་ཡས་དེ་ལ། བྱས་ཙང་འབྱུང་རྩིས་རིག་པ་ཟེར་དེ་རྩིས་རྙིང་པ་འདྲ་བོ་རེད། འབྱུང་རྩིས་རིག་པ་འདི་ལ་ཡང་རྒྱ་ནག་ཁོ་རང་ཚོ་གི་ནང་ལ་ཡང་ཨ་ནི་ དར་སྟངས་མི་འདྲ་བ་གཉིས་འདྲ་ཅིག་ང་ཚོ་གི་ཕྱིས་སུ་དཔྱད་པ་བྱེད་དུས་ཨ་ནི་ཐུན་མོང་གི་རྩིས་རིག་པ་གཅིག་དང་ཐུན་མོང་མ་ཡིན་པའི་རྩིས་རིག་པ་གཉིས་དར་ཡོད་རེད། བྱས་ཙང་ཐུན་མོང་གི་རྩིས་རིག་པ་དེ་རྒྱ་ནག་ཁོ་རང་ཚོ་ལ་ཡོངས་གྲགས་རེད། བྱས་ཙང་མདོར་བསྡུས་ནས་བཤད་ན་འདི་ཡི་གི་ནང་ལ་འབྱུང་རྩིས་རིག་པ་ཟེར་དེ་གའི་གི་འབྱུང་བ་ལྔ་བརྩི་གི་ཡོད་རེད། ཤིང་མེ་ས་ལྕགས་ཆུ། ཨ་ནི་འབྱུང་བ་ལྔ་དེ་ཨ་ནི་མ་བུ་དགྲ་གྲོགས་ད་ག་ནང་བཞིན་གྱི་ཨ་ནི་ད་རྒྱ་ནག་རྩིས་ཀྱི་དང་པོ་བསྟན་ཡས་དེ་སྤར་ཁ་བརྒྱད། འོ་འདི་ཚོ་རེད། བྱས་ཙང་རྒྱ་ནག་རྒྱལ་རབས་ཁོ་རང་ནང་ལ་རྩིས་དེ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། དམག་འཁྲུག་དམག་གི་སྐོར་ཡིན་ནའི་རེད། ལྷག་པར་དུ་དྲག་རྩལ་གྱི་རིགས་ཀྱི་ནང་ལ་རྩིས་དེ་བེད་སྤྱོད་ཤུགས་ཆེན་པོ་བཏང་ཡོང་གི་ཡོད་ཙང་འདི་ད་ལྟ་རྒྱ་ནག་གི་རྩིས་རིག་ད་དེའི་ནང་ནས་དམིགས་བསལ་བོད་ལ་དར་བསྡད་པའི་གི་རྩིས་རིག་ང་རང་ཚོ་གི་བོད་པ་གི་རྩིས་རིག་དར་ནས་ཡོངས་གྲགས་ཤེས་ཀྱི་ཡོད་རེད། རྒྱ་ནག་རྩིས་ཀྱི་འདུལ་ཞིང་། ག་རེ་བྱས་ནས་རྒྱ་ནག་རྩིས་ཀྱི་འདུལ་ཞིང་གསུང་གི་ཡོད་རེད། རྒྱ་ནག་རི་བོ་རྩེ་ལྔ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྩིས་ཀྱི་སྒོ་མོ་84000་བསྟན་ཡོད་རེད། དེ་ནི་རྩིས་རིག་པ་ག་རེ་ག་རེ་བསྟན་ཡོད་རེད་ཟེར་ཙམ་པ་ལ། དེའི་ནང་གསེས་ཀྱི་རྩིས་དེའི་ནང་དུ་དཔེར་ན་ཚེ་རབས་ལས་རྩིས། མི་ཚེ་གཅིག་གི་རྩིས་རྒྱག་ཡག་གི་ཚེ་རབས་ལས་རྩིས། བག་རྩིས། ཆང་ས་རྒྱག་ཡག་གི་རྩིས་དེ་ལ་བག་རྩིས་ལབ་ཀྱི་རེད་བ། ཀེག་རྩིས། ཀེག་རྩིས་ཟེར་དེ་ཀེག་ལབ་ན་ག་རེ་ལབ་ཀྱི་ཡོད་རེད། བར་ཆད་ལབ་ཀྱི་ཡོད་རེད་ང་ཚོ། དཔེར་ན་ང་བཀག་གི་ཟེར་ང་ཚོ་ཀེག་ལབ་ཀྱི་མ་རེད་བ། ང་ལོ་13་གྱི་བཀག་ཡིན། 25འི་བཀག་ཡིན་ཟེར་ཅིག་དེ་ལ་བཀག་བཀག་ལབ་ཀྱི་རེད་བ། ཡིན་རྒྱུ་ཅིག་ཐ་སྙད་དེ་ལ་ཀེག་ས་ཀེག་འབྲི་མཁན་ཡང་ཡོད་རེད། བྱས་ཙང་ཀེག་རྩིས། གཤིན་རྩིས་ཟེར་ནས་མི་ཤི་ནས། སྐྱེ་བ་ཕྱི་མ་ལ་ཡ་ཨ་ནི་ག་འདྲས་འཕོ་ཡ་ལ་ཡ་ཅིག་མཐུན་རྐྱེན་ག་རེ་སྒྲུབ་དགོས་ཀྱི་འདུག་དགེ་རྩ། ཨ་ནི་ཤུལ་ལུས་ཀྱི་ཨ་ནི་ནང་མི་སྤུན་མཆེད་ཨ་ནི་ཁོར་ཡུག་ལ་ཡ་ཅིག་སྲུང་སྐྱོབ་ཡོང་ཡ་གི་ཆེད་དུ་ཐབས་ལམ་ག་རེ་འཚོལ་དགོས་འདུག་དེ་ལ་གཤིན་རྩིས། ནད་རྩིས་ཟེར་ཏེ་ཨ་ནི་མི་ཅིག་ན་སོང་ན་རྐྱེན་ག་རེ་གིས་ན་འདུག་རེད་བ། ནད་གཞི་དེ་ལྕི་ལོས་ག་འདྲས་འདུག་ནད་གཞི་དེ་ལ་སྨན་ཐབས་ལམ་གཏོ་བཅོས་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་རྩིས་སྟངས་དེ་ལ་ནད་རྩིས། ས་དཔྱད་ཀྱི་རྩིས་ཟེར་ཏེ་དཔེར་ན། ཁང་པ་རྒྱག་ཡག་གི་རྩིས་དེ་རེད་བ། གཙོ་ཆེ་ཤོས་གཙུག་ལག་ཁང་མཆོད་རྟེན་འདྲ་པོ། ཨ་ནི་ད་ནང་བཞིན་དུར་ས་རྩིས་ཡས་ལ་སོགས་པ། ད་དེ་ཚོ་གི་རྩིས་ཚང་མ་ས་དཔྱད་ཀྱི་རྩིས་ལ་སོགས་པ་དེ་ཚོའི་ནང་འདུས་བསྡད་ཡ་རེད། དེ་འདྲས་ཀྱི་ད་གཙོ་བོ་གི་འདི་གི་མི་ཡི་གི་བདེ་སྡུག་ལྟ་བསྡད་ཀྱི་ཡོད་རེད། འདི་ཕྱུགས་དཔྱད་ཀྱི་རྩིས་འདི་རྒྱ་ནག་ནས་བྱུང་བསྡད་པའི་རྩིས་རིག་པ་རེད། དེ་ལ་ནང་གསེས་འདི་ག་དེ་ཚུད་བསྡད་ཡོད་རེད། ད་ཕལ་ཆེར་འདི་གའི་ཆ་ཚང་ཁྱེད་རང་ཚོ་ལ་རྒྱུས་མངའ་ཡོད་རེད་བསམ་གྱི་འདུག་ད་བོད་པའི་སྤྱི་ཚོགས་ནང་འདི་གའི་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་ནས་ཀྱི་1127ལོ་ལ་རབ་བྱུང་དང་པོ་ལ་ཨ་ནི་སྐར་རྩིས་རིག་པ་དེ་རྒྱ་གར་ནས་དར་ཡོད་རེད། རྒྱ་གར་ནས་དར་བསྡད་པའི་རྩིས་རིག་པ་དེ་ལ་སྐར་རྩིས་རིག་པ་ཟེར། ད་འདི་སྐར་རྩིས་ནག་རྩིས་ཟེར་དེ་ཡུལ་རྒྱ་གར་དང་རྒྱ་ནག་ནས་དར་བ་གཙོ་བོ་ལ་བཞག་ཡོད་རེད། སྐར་རྩིས་རིག་པ་དེ་ལ་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ཨ་ནི་གཉིས་ཡོད་རེད། ག་རེ་ཡོད་རེད་ཟེར་ན་དུས་འཁོར་རྩིས་རིག་དབྱངས་འཆར་རྩིས་རིག་དུས་འཁོར་རྩིས་རིག་ཟེར་ན། དུས་འཁོར་ཟེར་ན་ཧ་གོ་ར་ཚང་མ་གི། དུས་འཁོར་ཟེར་ན་ག་རེ། དཔལ་དུས་ཀྱི་འཁོར་ལོ། དུས་འཁོར་དབང་གནང་གི་འདུག་བ་ང་ཚོ། དུས་འཁོར་ར་བ། ཁ་ཤས་ཀྱིས་དུང་འཁོར་དུང་དཀར་དབང་གནང་ནས་ཅི་ལབ་གི་འདུག་དུང་དཀར་མ་ར་བ། དུས་འཁོར་ར་བ། དུས་ཚོད་དེ་ཚོ་དུས་འཁོར་བ་ཟེར་གི་ར་བ། དུས་འཁོར་དབང་ར་བ། བྱས་ཙང་དེ་དཔལ་དུས་ཀྱི་འཁོར་ལོའི་གི་ཆོས་ནས་ད་གཞུང་ནས་བྱུང་བསྡད་པའི་གི་རྩིས་རིག་དེ་ལ་དུས་འཁོར་རྩིས་རིག་ཟེར་ལབ་གི་ཡོད་རེད། དུས་འཁོར་རྩིས་རིག་དེ་སུས་གསུངས་པ་རེད་པས་ཞུས་པ་ཡིན་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་དུས་གསུངས་པ་རེད་པས་ཟེར་ཙམ་པ། ཡེ་ཤུའི་སྔོན་གྱི་ལོ་881བཞག་གི་ཡོད་རེད། ད་ང་ཚོ་ཡོངས་གྲགས་དེ། ག་པར་གསུངས་པ་རེད་པས་ཟེར་ན་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་གསུངས་པ་རེད། རེད་བ། ད་འདི་དུས་འཁོར་རྩིས་རིག་འདི། རྩིས་རིག་ཐམས་ཅད་ནང་ནས་ད་རྩིས་རིག་པ་ཆ་ཚང་ཤོས་གཏིང་ཟབ་ཤོས་རེད་བ། འདི་ཆགས་བསྡད་ཡོད་རེད། དབྱངས་འཆར་རྩིས་རིག་ཟེར་དེ་ཨ་ནི་ཕྱི་རོལ་པའི་གི་རྩིས་དེ་ཐུན་མོང་གི་དབྱངས་འཆར་རྩིས་རིག་ཅིག་ཡོད་པ་མ་ཟད། ཨ་ནི་བོད་རང་གི་ང་རང་ཚོ་གི་དཔེར་ན་ལྷ་དབང་ཕྱུག་ཡབ་ཡུམ་གྱི་གསུང་། རྩིས་རིག་པ་ཁོ་རང་ནང་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལྷ་དབང་ཕྱུག་ཡབ་ཡུམ་གཉིས་ཀྱིས་གསུངས་བཞག་པའི་རྣམ་པ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་ཨ་ནི་རྣམ་པར་དབང་ཕྱུག་ཡབ་ཡུམ་དུ་སྤྲུལ་ནས་གསུངས་བཞག་པའི་རྩིས་རིག་ཅིག་རེད་ཟེར་ནས་ཡོངས་གྲགས་འདི་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ལ་དབྱངས་འཆར་རྩིས་རིག་བྱས་ཙང་དབྱངས་འཆར་རྩིས་རིག་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དབྱངས་འཆར་བ་ཟེར་དེ་ཉིན་རེ་ཉིན་རེ་ལ་ཨ་ནི་ཡི་གེ་དེ་ཚོ་འཆར་ཡོང་གི་ཡོད་རེད། དཔེར་ན། ཚེས་1ལ་ཡིན་ན་དབྱངས་ཨ། ཨི། ཨུ། རི། ལི་ཟེར་གྱི་འདུག་བ། ང་ཚོ་དབྱངས་དེ་ཚོ་ད་དབྱངས་ལྔ་16དེ་ཚོ་གི་དང་གསལ་བྱེད་དེ་ཚོ་དབྱངས་དེ་ཚོ་ཆ་ཚང་རེད་བ། དུས་ཚོད་ལ་འཆར་སྟངས་ཀྱི་རིམ་པ་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ། དེ་ནས་ཨ་ནི་ཡི་གེའི་ཁམས་བརྩི་སྟངས། ཡི་གེ་དེ་ཚོ་གི་འབྱུང་བའི་ཁམས་བརྩི་སྟངས། ད་འདི་ཧ་གོ་དགོས་རེད་བ། ང་ཚོ་ཡི་གེའི་ཁམས་དཔེར་ན་ཆ་བཞག་པ་ཡིན་ན། ངས་དཔེར་བརྗོད་ཅིག་བཞག་པ་ཡིན་ན། ང་ཚོ་གི་ནམ་རྒྱུན་ཤེས་རབ་འཕེལ་གྱི་ཆེད་དུ་གཟུངས་སྔགས་ཅིག་བཟླ་གི་ཡོད་རེད་བ། ག་རེ་བཟླ་གི་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་ཟེར་བྱས་ནས་བཟླ་གི་ཡོད་རེད་བ། ཨ་ར་པ་ཙ་ན་དྷཱིཿ་ཟེར་དེ་བཟླ་གི་ཡོད་རེད། ད་དངོས་གནས་ང་ཚོ་གི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད། ཨོ་དེ་འདྲའི་བཟླས་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེས་སུ་བཟུང་ནས་ཨ་ནི་རིག་པ་སྤྱང་པོ་ཆགས་ཀྱི་རེད། རེད་བ། ང་ཚོ་ད་བོད་པའི་སྤྱི་ཚོགས་ནང་ཡོངས་གྲགས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། ཕྱིས་སུ་ཕྱི་ལུགས་ཀྱི་བརྟག་དཔྱད་ཀྱི་དུས་ངེས་དེ་བརྟག་དཔྱད་བྱས་ཡོད་རེད། དེ་གང་ཨ་ར་པ་ཙ་ན་དྷཱིཿ་བགྲང་མཁན་དེ་ག་དང་མ་བགྲང་མཁན་དེ་ཚོ་ཁྱད་པར་ག་རེ་འདུག་ལྟ་དུས་ཙམ་པ་ལ། ཨ་ར་པ་ཙ་བགྲང་མཁན་དེ་ཚོ་དངོས་གནས་ཀྱི་ཁྱད་པར་ཅིག་སྟོན་གྱི་ཡོད་རེད། ཁོ་ལ་འདུག་ཁོ་ལ་དམིགས་བསལ་གྱི་ཁྱད་པར་ཅིག་འདུག་ཁོ་རིག་པ་གསལ་པོ་འདྲ་ཅིག་ཆགས་ཀྱི་འདུག་ཁོ་ལ་དམིགས་བསལ། འོན་ཏེ་ག་རེ་བྱུང་བ་རེད། ད་ཁོ་ཚོས་འགྲེལ་བཤད་བརྒྱབ་རེད། ད་ཁོ་ཚོས་འགྲེལ་བཤད་ག་འདྲ་བརྒྱབ་འདུག་ཁོ་ཚོས་འགྲེལ་བཤད་འདི་བརྒྱབ་ཡོད་རེད་བ། ཨ་ར་པ་ཙ་ན་དྷཱིཿ་བགྲང་དུས་འགུལ་སྐྱོད་མང་ཤོས་ག་པར་འགྲོ་གི་རེད། ང་ཚོ་འགུལ་སྐྱོད་ཞིག་བཏང་དགོས་རེད་བ། ལྕེ་ལེ་ལ་འགུལ་སྐྱོད་འགྲོ་གི་རེད་བ། ཨ་ར་པ་ཙ་ན་དྷཱིཿ་ཟེར་དུས། དེ་ཡང་ལྕེ་ལེ་གི་རྩེ་མོ་དེ་ལ་འགུལ་སྐྱོད་བཏང་དགོས་རེད་བ། དྷཱིཿ་ཟེར་དུས་ཙམ་པ་ལྕེ་ལེ་གི་རྩེ་ལ་འགུལ་སྐྱོད་བཏང་དགོས་རེད་བ། ད་ལྕེ་ལེ་གི་རྩེ་འགུལ་སྐྱོད་བཏང་ཡོང་དུས་ལྕེ་ལེ་དང་ག་རེ་འབྲེལ་བ་ཡོད་རེད། རེད་བ། ལྕེ་འགུལ་སྐྱོད་བཏང་ནས་འབྲེལ་བ་གཞན་དག་ག་རེ་ཡོད་རེད། གཟུགས་པོའི་ནང་གི་ཆ་ཤས་ག་རེ་འབྲེལ་བ་ཡོད་རེད། སྙིང་དང་འབྲེལ་བ་ཡོད་རེད་ལབ་རེད། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ནས་ལྕེ་དེ་སྙིང་གི་མེ་ཏོག་ཡིན་ལབ་རེད། ལྕེ་ལེ་ལ་སྐྱོན་ཏོག་ཙམ་འདུག་ན། སྙིང་ལ་ཏོག་ཙམ་ན་ཚ་ཡོད་ན་ལྕེ་ལེ་སྒང་ལ་ཡོང་གི་རེད། བྱས་ཙང་སྨན་པས་ལྕེ་ལྟ་གི་རེད་བ། ཨམ་ཅོག་ལ་སྐྱོན་ཡོད་ན་མཁལ་མ་ལ་སྐྱོན་ཡོད་རེད་ལབ་གི་ཡོད་རེད་བ། དབང་པོ་ལྔ་ཚང་མ་ནང་གི་དོན་ལྔ་ལབ་གི་རེད་བ། སྙིང་གློ་མཆིན་པ་མཆེར་པ་མཁལ་མ་ཟེར་དེ་ཚོ་དེ་ཚོ་ལ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དུས་ཨ་ནི་དེ་གི་དྷཱིཿ་བགྲང་ཡོང་དུས་ཙམ་པ་ལ་སྙིང་འགུལ་སྐྱོད་ཅིག་ཡོད་རེད། ད་མདོར་བསྡུས་ནས་བཤད་ན། སྙིང་འགུལ་སྐྱོད་བྱེད་དུས་ནམ་རྒྱུན་སྙིང་གི་སྦྱོང་བརྡར་རེད། ད་སྙིང་གི་སྦྱོང་བརྡར་དེ་དུས་སྙིང་གི་ཤ་གྲིམ་དེ་ཚོ་ཡར་རྒྱས་ཡོང་གི་ཡོད་རེད། ཤ་གྲིམ་རྒྱས་ཡོང་དུས་ཙམ་པ་ལ་ཁྲག་རང་བཞིན་གྱིས་ཡག་པོ་རྒྱུ་ཐུབ་ཀྱི་ཡོད་རེད། དེ་རྒྱུ་ཐུབ་ཀྱི་ཡོད་ཙང་སྙིང་དང་ཨ་ནི་ག་རེ་འབྲེལ་བ་ཡོད་རེད། སྒལ་ཚིགས་ཀྱི་ནང་ཁུག་ལ་ཡ་ཀླད་པ་ནས་བྱུང་བསྡད་པའི་གི་རྩ་དཀར་དང་འབྲེལ་བ་ཡོད་རེད། རྩ་དཀར་དེ་ཚོའི་ནུས་པ་ཡར་གསོ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཀླད་པ་ལ་ཡ་ཨ་ནི་ནུས་པ་དམིགས་བསལ་ཅིག་སྤྲད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་མི་དེ་སྤྱང་པོ་འདྲ་ཅིག་ཡོང་ཡ་ཅིག་རྒྱུ་མཚན་འདི་གསལ་བཤད་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ཡི་གེའི་ནུས་པ་རེད་བ། ངག་གི་བཟླས་པ། བཟླས་པ་དེ་ཚོ་གི་ནུས་པ། བྱས་ཙང་ད་འདི་ཚོ་དཔེ་མཚོན་ཙམ་རེད། བྱས་ཙང་འདི་ཚོ་ཨ་ནི་ཡི་གེ་འབྱུང་བ་ལྔ་ལས་གྲུབ་པ་ཅིག་ཧ་མ་གོ་ན། དཔེར་ན་ང་ཚོ་ནམ་རྒྱུན་ད་ཁྱེད་རང་ཚོ་ཧ་གོ་རེད་བ། ནམ་རྒྱུན་སུམ་རྟགས་ནང་ལ་ཡི་གེ་སྐྱེ་གནས་བརྒྱད་ཟེར་བཤད་ཀྱི་ཡོད་རེད་བ། ཡི་གེ་སྐྱེ་གནས་བརྒྱད་དེ་ཡི་གེ་འདི་ཚོ་སྐྱེ་གནས་དེ་ནས་དེ་ནས་དེ་ནས་སྐྱེ་གི་ཡོད་རེད། དེ་ཕྱིར་ནི་ཡི་གེ་སྐྱེ་གནས་བརྒྱད་རེད། ཡི་གེ་སྐྱེ་གནས་བརྒྱད་པོ་དེ་ཚོ་ཨ་ནི་ག་རེ་ཡོད་རེད། ཡི་གེ་སྐྱེ་ཡ་མ་གཏོགས་གཞན་དག་ནུས་པ་ཡོད་མ་རེད། ཡི་གེ་སྐྱེ་གནས་བརྒྱད་པོ་དེ་ཚོ་རྩ་ཡོད་རེད། རྩ་ཡི་འཁོར་ལོ། དེ་ལ་ཤེས་པ་བརྟེན་ཏེ། ཤེས་པའི་གི་ནུས་པ་གསལ་ཐུབ་ཡ། དེ་ཚོ་དེ་ཚོ་དཔེ་གཏིང་ཟབ་པོ་གི་འབྲེལ་བ་ཡོད་རྒྱུ་ཅིག་རེད་མ་གཏོགས། ད་ག་སེ་ཡི་གེ་དེ་ཚོ་ཁམས་གཏན་ལ་ཕབ་བཞག་རྒྱུ་དང་ཡི་གེ་སྐྱེ་གནས་དེ་ད་ག་སེ་མིང་བཏགས་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཚོ་དེ་ཚོ་ཚང་མ་དཔེར་ན་ད་ལྟ་ཉེ་སྐབས་སུ་འཕྲོས་ནས་བཤད་དེ་དབྱངས་འཆར་རྩིས་རིག་དང་འབྲེལ་བ་ཡོད་དེ་ཉིད་ཅིག་ཆགས་ཀྱི་ཡོད་རེད། དབྱངས་འཆར་རྩིས་རིག་ནང་གཙོ་བོ་ཡི་གེ་ཁམས་བསྟན་གྱི་འདུག་བ། ད་ཡིན་ནའི་ད་ལྟ་དེ་ཇི་མ་ཇི་བཞིན་དེ་འདྲ་ཡོད་རེད་བཤད་ཀྱི་ཡོད་མ་རེད། ཡིན་ནའི་རིག་པ་དེ་དེ་ལ་འབྲེལ་བ་ཡོད་རེད། བྱས་ཙང་དེ་འདྲས་དེ་རྩིས་རིག་པའི་གི་དབྱེ་བ་གསུམ་དུ་ཆགས་བསྡད་ཡོད་རེད། ད་འོ་ན་ང་ཚོ་གི་བོད་ལ་ཡང་རྩིས་རིག་དེ་གའི་གསུམ་དར་ནས་བྱས་ནས་ཨ་ནི་བོད་ཀྱི་རྩིས་དེ་ད་རིམ་པས་ཆ་ཚང་དུ་ཚང་དུ་ཚང་དུ་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ནས་ཨ་ནི་མཐའ་མ་དེ་ཡང་རྩིས་རིག་པ་ཆ་ཚང་གཅིག་དཀར་ནག་དབྱངས་གསུམ་བཤད་ཀྱི་འདུག་དེང་སང་བཤད་ཚུལ་ལ་ཡིན་རྒྱུ་སྔ་མོའི་བོད་རྩིས་རིག་དང་བོད་དང་རྒྱ་ནག་རྒྱ་གར་གྱི་རྩིས་གསུམ་གཅིག་ཏུ་འདུས་པའི་གི་ཐུན་མོང་མ་ཡིན་པའི་རྩིས་རིག་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་གའི་ཆ་ཚང་གི་ནང་ནས་རྩིས་རིག་པ་གཏིང་ཟབ་ཤོས་ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་ཀྱི་འཁོར་ལོའི་རྩིས་རིག་ཆགས་བསྡད་ཡོད་རེད། དུས་ཀྱི་འཁོར་ལོའི་རྩིས་རིག་དེ་དམིགས་བསལ་རེད་བ། དར་ས་རྒྱ་གར་དར་ཡོད་རེད། དུས་ཀྱི་འཁོར་ལོའི་གི་རྩིས་ཀྱི་དམིགས་བསལ་དར་ས་དེ་བོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཡེ་ཤུའི་སྔོན་གྱི་ལོ་881ལོ་ལ་དུས་འཁོར་རྩིས་གསུངས་པ་རེད། 881ནས་1120བར་དུ་རེད་བ། 1120བར་དུ་ལོ་1000ལྷག་ཅིག་གི་བརྒྱུད་རིམ་ནང་ལ་ཨ་ནི་རྩིས་དེ་ག་པར་ཕྱིན་པ་རེད། རྩིས་དེ་རྒྱ་གར་ལ་དར་ཡོད་མ་རེད། ག་པར་ཡོད་རེད། ད་ང་ཚོའི་མིག་མཐོང་ཡ་མེད་རྒྱུ་ཅིག་ལུང་པ་ཅིག་ལ་ཡོད་རེད་ད། ཤམ་བྷ་ལ་ཟེར་གྱི་འདུག་བ། ད་ང་ཚོ་གི་ཤམ་བྷ་ལ་ཟེར་རེད། དངོས་གནས་ཤམ་བྷ་ལ་ཡུལ་ལ་ཡོད་རེད། ཤམ་བྷ་ལ་གི་ཡུལ་ནས་ཨ་ནི་ཡེ་ཤུའི་སྔོན་གྱི་ལོ་1127གྱི་ལོ་ལ་གཞི་ནས་རྒྱ་གར་དར་རེད། རྒྱ་གར་དར་ཡོད་རེད་དེ། རྒྱ་གར་རང་ལ་དེའི་གི་འཆད་ཉན་གཏིང་ཟབ་པོ་དེ་འདྲ་གས་བྱུང་ཡོད་མ་རེད། ཨ་ནི་བོད་ལ་དར་རེད། དུས་ཚོད་ཐུང་ཐུང་ཅིག་ནང་བོད་ལ་དར་ནས། ཨ་ནི་བོད་ཀྱི་མཁས་པ་དེ་ཚོ་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས། དུས་འཁོར་རྩིས་རིག་སྟོན་པ་གིས་གསུངས་བཞག་ཡོད་རེད། གསུངས་བཞག་པ་དེ་ཡང་མན་ངག་མང་པོ་ཅིག་སྦས་བཞག་རེད། གབ་བཞག་ཡོད་རེད། དཀྲུགས་བཞག་རེད། དེ་འདྲས་ཀྱི་རྩིས་སྟབས་བདེ་པོ་བྱས་ནས་གོ་བདེ་པོ་བྱས་ནས་བསྟན་ཡོད་མ་རེད། གར་ཅན་བསྟན་ཡོད་མ་རེད། དེ་དུས་སྐབས་སུ། ཆོས་ལུགས་ཀྱི་སྟེང་ནས་བཤད་ན་ཀླ་ཀློའི་གི་ཆོས། ད་ག་ནང་བཞིན་གྱི་ཧིན་དུའི་ཆོས། རིག་བྱེད་ཀྱི་ཆོས། འདི་ཚོ་ཚང་མ་ལ་ཀླ་ཀློའི་རྩིས་ཡོད་རེད། རིག་བྱེད་ཀྱི་རྩིས་ཡོད་རེད། འདི་ཚོ་གི་ཧ་གོ་བ་ཡིན་ན། མན་ངག་ལོག་པར་བེད་སྤྱོད་བཏང་ཡག་གི་ཉེན་ཁ་ཡོད་ཙང་། ཨ་ནི་ང་ཚོ་གི་རྩིས་འདི་གི་དོན་དག་ཚང་མ་གབ་ཅིང་སྦས། སྦས་དགོས་ས་ལ་སྦས། ད་དེ་ཡང་སུས་སྤྲད་ཀྱི་ཡོད་རེད། འགྲེལ་བཤད་རྒྱབ་མཁན་ཅིག་རེད་བ། འགྲེལ་བཤད་རྒྱབ་མཁན་དེ་གས་ཨ་ནི་ད་གཞི་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། བྱས་ཙང་རྩ་བ་དང་འགྲེལ་བཤད་མགོ་མཇུག་ཚང་མ་ཡག་པོ་ཅིག་མ་ཤེས་ན། ཨ་ནི་དེའི་གི་དོན་དག་གཏིང་ཟབ་པོ་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་འདྲའི་གི་རྩིས་རིག་པ་འདི། བོད་ཀྱི་མཁས་པ་དེ་ཚོ་གི་རྣམ་དཔྱོད་ཀྱི་རྩལ་བརྟེན་ནས་ཀྱི་དེ་ནས་རིམ་པ་བཞིན་དུ་མར་བཀྲལ། དཔེར་ན་དུས་འཁོར་གྱི་རྩིས་ནང་ནས། དཔེར་ན་ཉི་མ་ལྟ་བུའི་གི་ཉི་མའི་གི་འགྲོ་ཚད་ཅིག་ཡོད་རེད་བ། ཉི་མ་འཇིག་རྟེན་ཁམས་ལ་ག་འདྲས་འགྲོ་གི་ཡོད། ཉི་མ་ལྟར་འགྲོ་གི་ཡོད་རེད་ལབ་གི་ཡོད་མ་རེད། ཡིན་ནའི་ང་ཚོ་གི་ས་ཡི་སྟེང་ནས་བལྟས་ན་ཉི་མ་འགྲོ་གི་ཡོད་པའི་སྣང་བ་མཐོང་གི་འདུག་བ། དོན་དག་ངོ་མ་ལ་སའི་གོ་ལའི་གི་སྐོར་རྒྱག་ཡ་ཅིག་རེད་བ། སའི་གོ་ལའི་ཉི་མ་ལ་སྐོར་རྒྱག་ཡ་གི་འཁོར་ཚད་ཀྱི་དུས་ཡུན་འདི། ཡོངས་གྲགས་ལོ་གཅིག་ལ་ཞག་མ་ག་ཚད་ཡོད་རེད། 360ཡོད་རེད་པས། 360ཡོང་གི་འདུག་གས། བརྟག་དཔྱད་བྱེད་དུ་ཡོད་དེ་ནི་ཧ་གོ་གི་རེད་བ། ཉིན་ཞག་གཅིག་ལ་ཆུ་ཚོད་ག་ཚད་ཡོད་རེད། ཉི་མ་24་24་བྱས་པ་360འགྲོ་དུས་ཙམ་པ་ལ་སའི་གོ་ལའི་གི་ཨ་ནི་ཉི་མ་ལ་སྐོར་གཅིག་བརྒྱབ་ཚར་གི་ཡོད་རེད་ལབ་ན། ཚར་གི་མ་རེད་བ། 360དེ་ཁྱིམ་གྱི་ཞག་མ་རེད། ཁྱིམ་གྱི་ཞག་མ་དང་ཉིན་གྱི་ཞག་མ། ཚེས་ཀྱི་ཞག་མ། ཞག་མ་གསུམ་ལོགས་ཀ་ལོགས་ཀ་གསུངས་ཡོད་རེད། དཔེར་ན། ཕྱི་རྩིས་ཀྱི་སྟེང་ནས་བརྩིས་ནས། ཕྱི་ཚེས་15ལ་ཟླ་བ་ཉ་གང་གི་འདུག་གས། ཏ་རིག་15ལ་ད་ལྟ་བཤད་དུས་བྱས་ན། ཕྱི་ལུགས་ཀྱི་ཏ་རིག་15འདི་ལ་ཟླ་བ་ཉ་གང་གི་འདུག་གས། གང་གི་མ་རེད་བ། ཁ་ཆ་ནས་གང་གི་ཡོད་མ་རེད། ཁོ་ཚེས་ཞག་བརྩིས་ཡོད་མ་རེད། བོད་ཚེས་15ལ་ཟླ་བ་ཉ་གང་གི་རེད་བ། ག་ཚད་ནས། བོད་པའི་རྩིས་འདི་ན་ཟླ་བའི་གི་ཆ་འཕེལ་འགྲིབ་འདི་ལ་རྩིས་རྒྱབ་ཡོད་རེད་བ། ད་ཟླ་བའི་ཆ་འཕེལ་འགྲིབ་རེ་རེ་བརྩི་དུས་ཚེས་ཀྱི་ཞག་མ་ལབ་ཡོད་རེད། ཚེས་ཞག་ང་ཚོ་གི་ཚེས་གྲངས་བརྩི་གི་འདུག་བ། ང་ཚོ་གི་ཚེས་1་ཚེས་2་ཚེས་3ཟེར་བྱས་ནས་ཚེས་བརྩི་ཡས་དེ་ཟླ་བའི་དཀར་ནག་གི་ཆ་ཡི་འཕེལ་འགྲིབ་སྟེང་ནས་བརྩི་ཡོད་རེད། དེ་འདྲས་ཀྱི་སྟོན་པའི་གི་ཞག་མ་གཅིག་དང་། ཡང་དེ་རིང་ནམ་ལངས་ནས་སང་ཉིན་ནམ་ལངས་བར་དུ་ལ། ཆུ་ཚོད་ག་ཚོད་ཡོད་རེད། ལག་འཁོར་ཆུ་ཚོད་24། དབུགས་21600། མི་ཡི་གི་དབུགས་ལ་མི་ཚང་མས་ལབ་པ་མ་རེད་ད། སྤྱིར་བཏང་གི་མིའི་ཆ་སྙོམས་ཀྱི་དབུགས་21600ཡོད་རེད། བྱས་ཙང་དེ་ཡོངས་སུ་རྫོགས་པའི་སྐབས་སུ་ཨ་ནི་ཞག་མ་གཅིག་ཏག་ཏག་འཁོར་གྱི་ཡོད་རེད། དེ་འདྲའི་གི་ཞག་མ་དེ་ལ་ཉིན་ཞག་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཉིན་ཞག་དེ་ག་ཚོད་ཡོད་རེད། 365། ད་དུང་ཚད་ཀྱི་མ་རེད། འོག་ནས་མར་ལ་ཆུ་ཚོད་ཆུ་སྲང་དབུགས་ཆ་ཤས་ཡོད་རེད། འོ་དེ་འདྲའི་གི་ཉི་མས་གི་དཔེར་ན་སའི་གོ་ལའི་གི་འཛམ་བུ་གླིང་ལ་སྐོར་རྒྱག་གི་ཡོད་པ་ཡིན་ནའི་འདྲ། ཉི་མས་སའི་གོ་ལར་སྐོར་རྒྱག་པའི་ལོ་གཅིག་གི་དུས་ཡུན་ལ་འདི་ཡོད་རེད་ཟེར་ན། དུས་འཁོར་རྩ་བའི་རྒྱུད་ནས་ལུང་བསྟན་ཡོད་ན། ཁྱིམ་གྱི་ཞག་མ་དང་། ཉི་མ་མ་ཡིན་པའི་ཟླ་བ་ལ་ག་ཚོད་ཡོད་རེད། གཟའ་ལྷག་པ་ལ་ག་ཚོད་ཡོད་རེད། གཟའ་ཕུར་བུ་ལ་ག་ཚོད་ཡོད་རེད། སྤེན་པ་ལ་ག་ཚོད་ཡོད་རེད། དེ་གའི་ཆ་ཚང་བོད་པའི་གི་སྔ་མོའི་གི་རྩིས་མཁས་པ་དེ་ཚོ་གིས་ད་དུས་འཁོར་རྩིས་གཞི་བཟུང་ནས་ཨ་ནི་མར་བཀྲོལ་ནས་ཆ་ཚང་མར་བཀྲོལ་ཡོང་གི་རེད། བྱས་ཙང་བོད་པའི་གི་རྩིས་ཀྱི་བསྟན་བཅོས་དེ་ཚོ་གཅིག་ལས་གཅིག་ཕུན་སུམ་ཚོགས་སུ་ཕྱིན་ནས་བར་སྐབས་ཅིག་རྩིས་དཔེ་དངོས་གནས་རྩིས་ཀྱི་བསྟན་པ་དེ་ཧང་སང་དགོས་ཡ་ཅིག་བྱུང་བསྡད་རེད། ད་རྩིས་ཀྱི་དར་རྒུད་སྣ་ཚོགས་རེད་བ། སྐབས་རེ་ཅིག་ཉམས་བསྡད་ཡོད་རེད། དེང་སང་ནི་ཞེ་པོ་ཉམས་བསྡད་ཡོད་རེད་ང་ཚོ། བྱས་ཙང་འདི་འདྲའི་འདྲ་པོ་གི་ད་རྩིས་རིག་པ་འདི་ཨ་ནི་དམིགས་བསལ་བོད་ལ་ཡོད་རེད་ཟེར་རྒྱུ་མཚན་འདི་རེད་དེ། བོད་ཀྱི་གདུལ་བྱ་བོད་ལ་ཡོད་རེད་ཟེར། ད་དུས་འཁོར་གྱི་དབང་དེ་གནང་ཡོང་པའི་སྐབས་སུ་འགྱུར་བ་ག་ཚོད་འགྲོ་གི་འདུག་དབང་གཞན་དག་ལས་ཕུད་པའི་གི་དུས་འཁོར་དབང་གནང་དེ་རེ་རེ་བོད་ཀྱི་རྩ་དོན་ལ་འགྱུར་བ་འགྲོ་གི་ཡོད་རེད། རེད་བ། བོད་མིའི་བདེ་སྡུག་ལ་འགྱུར་བ་འགྲོ་གི་རེད། འཛམ་བུ་གླིང་ལ་འགྱུར་བ་འགྲོ་གི་ཡོད་རེད། རེད་བ། དུས་འཁོར་གྱི་གཞུང་ནས་སྟོན་པ་བཅོམ་ལྡན་འདས་བྱོན། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པ་ནས་བཟུང་ནས་ཨ་ནི་ལོ་2000ལྷག་ཅིག་གི་ནང་ལ་དུས་ཚོད་ཀྱི་འཕོ་འགྱུར། རེད་བ། ཨ་ནི་དུས་ཀྱི་འཁོར་ལོའི་གི་ཆོས་ཉམས་ལེན་བྱེད་མཁན་གྱི་ ཆོས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་རྒྱལ་པོ་རིམ་བྱོན་འདི་འདྲ་འདི་འདྲ་འདི་འདྲ་བྱུང་གི་ཡོད་རེད་ཟེར་ནས་ད་ལྟ་བརྩིས་ཡོང་བའི་2424བར་དུ་གསུངས་འདུག་བ། རེད་བ། མ་འོངས་པའི་2424བར་དུ་གསུངས་ཡོད་རེད། དུས་འཁོར་ནང་ནས་ལུང་བསྟན་ཡོད་རེད་བ། བྱས་ཙང་དེ་འདྲའི་གི་རྩིས་རིག་ཅིག་རེད། བྱས་ཙང་ད་འདི་རྩིས་འདི་ག་འདྲ་ཅིག་འདུག་ང་ཚོ་ལྟ་དགོས་ཀྱི་ཡོད་རེད། བྱས་ཙང་ངས་ད་དུང་ང་ཏོག་ཙམ་དུས་འཁོར་ཟེར་ན་ག་རེ། དུས་འཁོར་རྩིས་རིག་ཟེར་ན་ག་རེ་ཏོག་ཙམ་འགྲེལ་བཤད་ཞུས་ན་བསམ་སོང་། ག་རེ་བྱས་ལབ་ན་དུས་འཁོར་དེ་ད་དེང་སང་ཚན་རིག་པས་ཀྱི་ཞིབ་འཇུག་བྱས། ཚན་རིག་པ་མང་པོ་གིས་དོ་སྣང་བྱེད་ཀྱི་ཨ་ནི་ཆོས་ཅིག་ཆགས་རེད། རེད་བ། ག་རེ་བྱས་ནས་ཞུས་པ་ཡིན་ན། དཔེར་ན། ཁྱེད་རང་ཚོས་ཕལ་ཆེར་ཧ་གོ་གི་རེད། ཚན་རིག་པ་རྒྱ་ནག་གི་ཚན་རིག་པ་དབྱི་ཀྲི་པའོ་ཟེར་གྱི་འདུག་ཨ། ཨོ་དབྱི་ཀྲི་པའོ་གིས་ནང་པའི་ཆོས་ལ་ཞིབ་འཇུག་བྱས་པའི་གི་སྙན་ཐོ་དེ་ཁྱོད་ཚོ་གཟིགས་མྱོང་ཡོད་པས། སྙན་ཐོ་ཤོག་ལྷེ་20 རྩ་གྲངས་ཅིག་ཡོད་རེད། དེའི་ནང་ལ་དུས་འཁོར་གྱི། དུས་འཁོར་མཇལ་ནས་བྱས་ནས་ཁོ་རང་གིས་དབྱི་ཀྲི་པའོ་ཁོ་རང་གིས་དུས་འཁོར་དཔེ་ཆ་ལྟ་ཡིན། དུས་འཁོར་དཔེ་ཆ་ལྟ་དུས། དུས་འཁོར་གྱི་དཔེ་ཆ་ལྟ་དུས་ལྟ་དུས་ལྟ་དུས་ཁ་བྲལ་ཉན་མ་འདུག་ཆགས་སོང་། བྱས་ཙང་ཚན་རིག་པ་ཚང་མ་གིས་དུས་འཁོར་དཔེ་ཆ་དེ་ལྟ། ཁྱེད་རང་རང་བཞིན་མེད་པར་དུས་འཁོར་གྱི་གླེགས་བམ་འདི་ཁྱེད་རང་སྙིང་གར་བཅང་དགོས་ཡ་ཆགས་ཀྱི་རེད་བཤད་འདུག་བ་ཁོ་རང་གིས། བྱས་ཙང་དེ་ཚོ་ཚན་རིག་པའི་ཞིབ་འཇུག་བྱེད་སའི་གནད་འགག་ཆགས་རེད། བྱས་ཙང་ད་དུས་འཁོར་ག་པར་འདུག་ལབ་དུས་ཙམ་པ་ལ་ནང་དོན་རིག་པའི་ནང་ལ་ཡོད་རེད། ནང་དོན་རིག་པ་ཟེར་དེ་ནང་རིག་དེ་ལ་ཡང་ད་ཐེག་ཆེན་དང་ཐེག་དམན་གཉིས་བརྩི་གི་རེད་བ་ང་ཚོ། ཐེག་ཆེན་དེ་ལ་ཡང་མདོ་དང་སྔགས་གཉིས་བརྩི་གི་རེད། སྔགས་འདི་ལ་ད་ཕལ་ཆེར་ཁོ་ཚོ་ཟེར་གྱི་ཡོད་ས་མ་རེད་དེ། འདི་མ་ཟེར་དང་ཆུང་། བྱས་ཙང་སྔགས་ཀྱི་ནང་ལ་ཡང་རྒྱུད་སྡེ་བཞི། རྒྱུད་སྡེ་བཞི་ཡི་གི་ཐ་མ་དེ་ལ་ཡང་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད་ཟེར་ཡོད་རེད། བྱས་ཙང་གཉིས་མེད་རྒྱུད་དེ་དུས་འཁོར་རེད་ད། དུས་ཀྱི་འཁོར་ལོ་གཉིས་སུ་མེད་པའི་རྒྱུད་ཟེར་ཏེ། བྱས་ཙང་འདི་དུས་འཁོར་དེ་ཨ་ནི་ཚད་མཐོ་ཤོས་ཅིག་རེད་ད་སྔགས་ཀྱི་སྟེང་ནས། རྒྱུད་ཀྱི་རྒྱལ་པོ་གཉིས་ལབ་ཀྱི་འདུག་བ། དཔེར་ན་འཇམ་དཔལ་མཚན་བརྗོད་དང་དུས་ཀྱི་འཁོར་ལོ་གཉིས་དེ་རྒྱུད་ཀྱི་རྒྱལ་པོ་བརྩི་གི་ཡོད་རེད། བྱས་ཙང་དེ་ཚོ་ཆོས་གཅིག་པོ་གི་སྐད་ཆ་མ་རེད། ད་དེང་སང་བརྩི་ཡོང་དུས་ཙམ་པ་ལ་དུས་འཁོར་ལྟ་བུ་ར་ཞིག་ནང་ཡིན་ན། དཔེར་ན་ང་ཚོ་གི་བོད་པ་གི་འཇིག་རྟེན་ཆགས་སྟངས་ཀྱི་སྐོར་ལ་འགྲེལ་བཤད་རྒྱབ་ཤོག་ཟེར་ལབ་དུས་ཙམ་པ་ལ། དུས་ཀྱི་འཁོར་ལོའི་གི་གཞུང་མ་ཤེས་རང་ཤེས་རེད། དུས་ཀྱི་འཁོར་ལོའི་གི་གཞུང་ལ་ཡང་མ་ལྟ་རང་ལྟ་འདྲ་ཞིག་རེད། ནང་པའི་གི་གཞུང་ནས་དཔེར་ན་འཇིག་རྟེན་ཁམས་ལ་འགྲེལ་བཤད་རྒྱབ་ཡ། འཛམ་བུ་གླིང་ཆགས་སྟངས་ཀྱི་གནས་ཚུལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན། མདོ་ཡི་སྟེང་ནས་མངོན་པའི་ལུགས་གཙོ་བོ་ཤེས་ཀྱི་འདུག་ཨང་། རྒྱུད་ཀྱི་སྟེང་ནས་དུས་འཁོར་ལུགས་སྟེང་ནས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། དེ་ཙང་དེ་ཚོའི་ད་ག་ནང་བཞིན་གྱི་ཨ་ནི་མིའི་གཟུགས་པོའི་གི་ནང་ཁུལ་གྱི་རྩ་དང་རླུང་དང་། དེ་ཚོ་གི་འགྲོ་སྟངས་ཆ་ཚང་དུས་འཁོར་ནང་ནས་གསལ་བསྡད་པ་ཡིན་ཙང་དུས་འཁོར་དེ་གནད་འགག་ཆགས་བསྡད་རེད། དེ་ཙང་དུས་འཁོར་དེ་ཡང་དུས་ཀྱི་འཁོར་ལོའི་གི་གཞུང་ལ་ཡང་གཉིས། རྩ་རྒྱུད་དང་བསྡུས་རྒྱུད་གཉིས་དར་རེད། རྩ་རྒྱུད་དེ་དར་ཐུབ་ཡོད་མ་རེད། རྒྱ་གར་ལ་ཡོད་མ་རེད། བསྡུས་རྒྱུད་དེ་ད། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ལོ་600འི་རྗེས་སུ་བསྟན་བཞག་རྗེ་བཙུན་རིགས་ལྡན་འཇམ་དཔལ་གྲགས་པས། བྱས་ཙང་ད་བསྡུས་རྒྱུད་དེ་དངོས་སུ་ང་ཚོར་མཇལ་ཡོད་རེད། ཁྱེད་རང་ཚོ་མཇལ་བ་ཡིན་ན། བཀའ་འགྱུར། བསྟན་འགྱུར་གྱི་ནང་ད་དེང་སང་བསྟན་འགྱུར་ནང་བཞག་རེད་བ། སྔ་མ་སྡེ་དགེ་པར་མ་དེ་ཚོའི་ནང་ཕལ་ཆེར་བཀའ་འགྱུར་ནང་ལ་ཡོད་རེད་གསུང་གི་འདུག་བྱས་ཙང་བསྟན་འགྱུར་པོད་མཐའ་པ། པོད་མཐའ་དེ་ནང་རེད། བྱས་ཙང་ད་བསྡུས་རྒྱུད་ཀྱི་ནང་ལ་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ཞེས་དབྱེ་བ་གསུམ་བྱས་ཡོད་རེད། ད་ང་ཚོ་གཞན་དུས་ཀྱི་འཁོར་ལོ་དེ་ཚོ་བཤད་མ་དགོས། དཔེར་ན་ང་ཚོ་དུས་འཁོར་གྱི་དབང་ཞུ་གི་འདུག་ཨ། དབང་གཞན་དུས་ཀྱི་འཁོར་ལོའི་ནང་ཡོད་རེད་དེ། མངོན་པར་དབང་བསྐུར་བའི་ལེའུ་ཟེར་དེ་གཞན་དུས་ཀྱི་འཁོར་ལོའི་ནང་ལ་ཡོད་རེད། བྱས་ཙང་ད་ད་ལྟ་སྐབས་སུ་བབ་པ་ང་ཚོ་གི་རྩིས་རིག་པ་དེ་ག་ནས་བྱུང་བ་རེད། ཕྱི་དུས་ཀྱི་འཁོར་ལོ་རེད། ཕྱི་དུས་ཀྱི་འཁོར་ལོ་ཡང་ནང་གསེས་དབྱེ་བ་ཕྱེ་ཡོང་པའི་སྐབས་སུ་དཔེ། སྐར་རྩིས་བཤད་པའི་ཆོ་གའི་མདོར་བསྡུས་ཆེན་པོ། བྱས་ཙང་འདི་འདྲའི་གི་རྩིས་རིག་འདི་གའི་དེ་ཁུངས་འདི་དེར་གཏུག་གི་ཡོད་རེད། འདི་ཁྱེད་ཚོས་མཁྱེན་དགོས་ཀྱི་ཆགས་བསྡད་ཡོད་རེད། བྱས་ཙང་བོད་པའི་གི་ད་འདི་གའི་དེ་རྩིས་རིག་པ་རྣམ་གྲངས་གསུམ་འདི་གའི་དེ་དང་ལྷག་པར་དུ་ཕྱི་དུས་ཀྱི་འཁོར་ལོའི་རྩིས་རིག་རགས་བསྡུས་ནང་འདུས་བསྡད་ཡོད་རེད། བྱས་ཙང་ད་དེ་ལྟ་བུའི་གི་རྩིས་ཀྱི་ལག་ལེན་གྱི་རྒྱུན་དེ་ཨ་ནི་ཅིག་ད་ད་ལྟ་ཡང་མ་ཉམས་པའི་ཚུལ་གྱིས་སློབ་པ་སློབ་གཉེར་བྱེད་ཀྱི་ཡོད་རེད། རེད་བ། ཨ་ནི། དཔེར་ན་ལོ་ཐོ་ཡིན་ནའི་ཅིག་བར་མ་ཆད་པར་འདོན་གྱི་ཡོད་རེད། ལོ་ཐོ་རྒྱས་འབྲིང་བསྡུས་གསུམ་འདོན་གྱི་ཡོད་རེད། གནམ་གཤིས་ཀྱི་འགྱུར་བ་དེ་ཚོའི་ལོ་ཐོའི་ནང་གསལ་བཤད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ཡང་དཔེར་ན་ཚེ་རབས་ལས་རྩིས། བག་རྩིས། ཀེག་རྩིས། གཤིན་རྩིས་ཟེར་དེ་ཚོ་ད་ཅིག་སྤྱི་ཚོགས་ནང་ལ་ཨ་ནི་ཁ་ཡོད་ལག་ཡོད་ཕན་ཐོགས་ཐུབ་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་དེང་སང་ཡིན་ན་ང་ཚོའི་སྤྱི་ཚོགས་ཙམ་མ་ཟད། རེད་བ། ཕྱི་རྒྱལ་གྱི་ཡུལ་གྲུ་མང་པོ་རིམ་པས་རིམ་པས་ཤུགས་ཆེན་པོ་དར་འགྲོ་གི་ཡོད་རེད། མང་པོ་གིས་དོ་སྣང་བྱེད་ཀྱི་ཡོད་རེད། དཔེར་ན་རྩིས་རབ་ཆ་བཞག་པ་ཡིན་ན་ཚེ་རབས་ལས་རྩིས་རྒྱག་མཁན་སྨན་རྩིས་ཁང་ལ་འདུག་བརྟག་དཔྱད་བྱས་ན་སྨན་རྩིས་ཁང་གི་རྩིས་རྒྱབ་ས་ཅིག་ཡོད་རེད་བ། རྩིས་ཁང་ནང་ཚེ་རབས་ལས་རྩིས་རྒྱབ་མཁན་ཚང་མ་དབྱིན་ཇི་རྐྱང་རྐྱང་རེད་ད། དབྱིན་ཇི་ཚེ་རབས་ལས་ཀྱི་རྒྱབ་མ་ཚར་ནས་བང་བསྒྲིགས་བསྡད་ཡོད་རེད་བ་ད། བྱས་ཙང་དེ་འདྲའི་ག་ཚོད་ལྟ་གི་ཡོད་རེད་ཁོང་ཚོ། ཁྱད་མཚར་མཚར་རབ་བྱེད་ཀྱི་ཡོད་རེད། ཡ་མཚན་མཚན་རབ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ད་དེ་འདྲའི་ཡ་མཚན་མཚན་བྱེད་མཁན་ཡོད་རེད། ཁ་ཡོད་ལག་ཡོད་ཕན་ཐོགས་ནས་ཡོང་མཁན་ཡོད་རེད། སྣ་ཚོགས་ཡོད་རེད། བྱས་ཙང་འདི་ཚོ་གཅིག་གི་རིག་གཞུང་རྙིང་པ་རེད་དེ། ཡང་དེང་དུས་དང་མཐུན་པ་ལ་ཞབས་ཞུ་སྒྲུབ་ཐུབ་མཁན་ཅིག་ཡིན་པ་དེ་ཡིད་ཆེས་བརྟན་པོ་ཆགས་ཀྱི་ཡོད་རེད་ང་ཚོ་གི། བྱས་ཙང་འདི་ད་ལྟ་བར་དུ་ཡོད་རེད། བྱས་ཙང་དེ་ད་སློབ་གཉེར་བྱེད་སའི་གི་བསྟི་གནས་འདྲ་བོ་ཅིག་ད་དེང་སང་ནི་སྨན་རྩིས་ཁང་སྨན་རྩིས་མཐོ་སློབ་ཁང་ཆགས་བསྡད་ཡོད་རེད། ཨ་ནི་ད་རྩིས་རིག་པ་ཟེར་དེ་སྔ་མ་ནི་ང་ཚོ་ཚང་མ་ད་ག་རེད་བ། སྔ་མའི་མཁས་པ་དེ་ཚོ་སློབ་སྦྱོང་བྱེད་སའི་གི་སློབ་གྲྭ་དམིགས་བསལ་གང་ཡང་ཡོད་མ་རེད། མང་པོ་ཅིག་ད་ཆོས་གྲྭ་དེ་ཚོ་འགྲིམ་ནི་འགྲིམ་པ་རེད། ཚང་མ་སོ་སོས་མཐུན་རྐྱེན་སྦྱར། སོ་སོས་དཀའ་ལས་བརྒྱབ། སོ་སོས་འགྲོ་སོང་བཏང་། སོ་སོས་སློབ་སྦྱོང་བྱས། གྲུབ་འབྲས་ལ་དཔེ་ཆ་པོ་ཏི་མང་པོ་སྟོན་གྱི་ཡོད་རེད། དེང་སང་ག་རེ་བྱེད་ཀྱི་ཡོད་རེད། སློབ་གྲྭ་ནས་མཐུན་རྐྱེན་སྦྱར། དུས་ཚོད་སྤྲད། འགྲོ་སོང་བཏང་། ཁྱེད་རང་སློབ་སྦྱོང་བྱེད་ཤོག་ཨ། གླ་ཆ་སྤྲད། ཁྱེད་རང་ཞིབ་འཇུག་བྱེད་ཤོག་ཨ། ལོ་ལོ་བཞག་གི་ཡོད་རེད། གང་ཡང་ཡོང་ཐུབ་ཀྱི་ཡོད་མ་རེད། ཉི་མ་རྟག་པར་ད་དེབ་རེ་ཅིག་རེད་མ་གཏོགས། དེབ་ཅིག་འབྲི་ཐུབ་ཀྱི་ཡོད་མ་རེད། དེབ་འབྲི་ཡ་ལ་དཀའ་ལས་ཁག་པོ་རེད་དངོས་གནས། སྔ་མའི་གི་བོད་མཁས་པ་ནང་བཞིན་ཐོན་ཐུབ་ཀྱི་ཡོད་མ་རེད་མང་པོ་ཅིག་དེ་དང་འདི་ཚོ་ཅིག་ག་པར་ཐུག་གི་ཡོད་རེད། རྐྱེན་ག་པར་ཐུག་གི་ཡོད་རེད། དང་པོ་སློབ་སྦྱོང་བྱེད་སའི་གི་ལམ་ཁ་ཏག་ཏག་མ་བསྡད་པ། སྔ་མ་དེ་ཚོས་བོད་ཀྱི་མཁས་པ་སྔ་མ་དེ་ཚོས་དེ་འདྲའི་བྱེད་ཤོག་ཨ་གསུངས་བཞག་ཡོད་རེད་དེ། བྱེད་ཀྱི་ཡོད་མ་རེད། ད་ང་ཚོ་མདོར་བསྡུས་ནས་བཤད་ན། རེད་བ། ཨ་ནི་ཁོ་གི་འདི་འདྲས་ཅིག་བྱས་ནས་ཤོག་ཨ་ཟེར་དེ་འགྲོ་ས་དེ་ལ་མ་བྱས་ན་སླེབས་ཀྱི་མ་རེད་བ། བྱས་ཙང་འབྲས་བུ་དེ་ཐོབ་འདོད་བྱས། དཀའ་ལས་རྒྱབ་འདོད་མེད་པའི་གནས་ཚུལ་དེ་ང་རང་ཚོའི་སྤྱི་ཚོགས་ནང་འཕྲད་ཀྱི་འདུག་བ། བྱས་ཙང་དེ་འདྲའི་གནས་ཚུལ་ཐུག་གི་ཡོད་རེད། བྱས་ཙང་དེ་གས་དེ་ད་ད་ལྟ་ངས་མར་ངོ་སྤྲོད་བྱས་པ་དེ་རྩིས་རིག་པའི་གི་རྩ་བའི་གི་ཤེས་བྱའི་གི་ངོ་སྤྲོད་དང་མདོར་བསྡུས་ཅིག་འདུག་ཟིན། ད་གཉིས་པ་དེ་ལ་ངས་སྡེ་ཚན་གཅིག་གི་ནང་ལ་སྨན་རྩིས་ཁང་ལ་འཛུལ་ཞུགས་བྱེད་སྟངས་སྐོར་མདོར་བསྡུས་ཅིག་ཞུ་གི་ཡིན་རེད་བ། རྩ་བའི་ང་དེ་རིང་འདི་ནས་མར་སྨན་རྩིས་ཁང་འཛུལ་ཞུགས།